ཕལ་ཆེར་སྔོན་འགྲོའི་འོས་བསྡུ་ནང་ལོགས་ལ་གཞོན་ཤོས་ཁྱེད་རང་ཡིན་ས་རེད་པས། ད་ལྟ་ང་ཚོ་ལ་སྤྱི་གི་འོས་བསྡུའི་བརྒྱུད་རིམ་ནང་ལ་ད་ཕལ་ཆེར་དང་པོ་འདྲ་བོ་ཞིག་རེད་འདུག་ང་རང་ད་ལོ་ཆུང་ཤོས་འདྲ་བོ་བྱས། ད་ཡིན་མིན་ནས་སོ་སོ་ཡང་ལོ་6་ཙམ་ས་གནས་འགོ་འཛིན་ལས་ཁུངས་ནང་ལས་ཀ་བྱེད་ཡོད་དུས་ད་སོ་སོ་ལ་ཡང་ཉམས་མྱོང་ཅིག་ཡོད་དུས་ག་ལ་ད་ཁ་ཡོད་ལག་ཡོད་ཅིག་ཕན་ན་བསམ་པའི་དེ་འདུག་ཅིག་རེད། ག་ད་སོ་སོ་བློ་ཐག་བཅད་འདུག་ས་གནས་འགོ་འཛིན་འོས་བསྡུ་ལ་འདུག་མཉམ་ཞུགས་བྱེད་བཞིན་པ། མ་འོངས་པ་ལོ་5་10་ནང་ལོགས་ལ་ཁྱེད་རང་གི་བསོད་ནམས་གླིང་གཞིས་ཆགས་དེ་ག་འདྲས་འགྲོ་ཁྱེད་རང་གི་བི་ཤན་འགྲོ་དེ་ག་འདྲས་ཡིན་ད། ཨོ་ཤི་བཟོ་ད་ད། རྒྱ་གར་སྔོན་མ་ནས་ང་ཚོ་འདི་དཀའ་ངལ་དེ་ཡོད་པ། གློག་ཀླད་བཟོ་དེ། ཀླད་ལ་དཀའ་ངལ་ག་རེ་ཡོད་དེ་སོ་སོ་ཧ་གོ་གི་ཡོད་རེད། བྱང་ཐང་ལ་དཀའ་ངལ་ག་རེ་ཡོད་དེ་ཧ་གོ་གི་ཡོད་རེད། ཆ་ཚང་བོད་མི་སྒྲིག་འཛུགས་ལ་ཞུ་དགོས་མེད་པའི་ཐོག་ནས་ལ་ད་གཞུང་ལ་ཞུ་ཡས། ད་ཁྱེད་རང་གལ་སྲིད་ལ་སྤྱི་གི་འགན་དེ་གས་ཀྱི་བབ་བྱུང་བ་ཡིན་ཟེར་ན་ཁྱེད་རང་གིས་མ་འདྲ་འགྲོ་ཅིག་ག་རེ་གནང་འདུག་ཟེར་གོ་འདོད་ན། ད་ལྟ་ང་རང་གི་མཐོང་ཡ་ག་རེ་ཟེར་ན་མི་རབས་རྒན་པ་དང་གཞོན་སྐྱེས་བར་ལ་གེབ་འདྲ་བོ་ཅིག་ཡོད་ར། གེབ་འདྲ་བོ་ཅིག་མཐོང་འདུག་གི། ད་གཞོན་སྐྱེས་དང་རྒན་པ་ལ་འདི་གེབ་མེད་པ་བཟོ་བའི་ཐོག་ནས་ང་ཚོ་ཕར་ཨིན་ཀུ་ལུ་སིབ་ལབ་དགོས་ར། མཉམ་རུབ་ཐོག་ནས་ཨ་ནི་གཞོན་སྐྱེས་ཀྱིས་ང་ཚོ་གང་ལྟར་རྒན་པ་མཉམ་དུ་ལ་འབྲེལ་བ་མཐུད་དེ་རྒན་པ་གིས་གཞོན་སྐྱེས་ལ་རེ་བ་བྱེད་ཐུབ་ཡ་ཞིག་གང་ལྟར་འདིའི་ཐོག་ལ་ལ་ད་གཞུང་འབྲེལ་བ་ན་ང་རང་ཞུ་ཡ་ལ་དཀའ་ངལ་གང་དགོས་ཡོད་མ་རེད། གང་ལ་ད་ལས་ཁུངས་ཆ་ཚང་ཧ་གོ་གི་འདུག་དཀའ་ངལ་འདི་འདྲ་བྱེད་དགོས་ན་ག་པར་ཞུ་དགོས་མེད་དེ་ཧ་གོ་གི་འདུག་ཡང་དཀའ་ངལ་འདི་འདྲ་འདུག་ལས་ཁུངས་ཁོ་རང་ཧ་མ་གོ་བ་ན་ཡང་འདི་ཁོ་རང་ལོ་མང་པོ་འགོར་བསྡད་ཀྱི་རེད། ལས་ཁུངས་འདི་ནས་བཏང་འདི་ནས་བཏང་ཨེ་ནས་ཅིག་སྐོར་ར་རྒྱབ་ལྷག་བསྡད་ཆོག་ལགས། དཀའ་ངལ་དེ་ནོར་འདི་འདྲས་ཀྱི་ད་བསམ་རེད། འོས་བསྡུ་ནང་ལོགས་ལ་གལ་སྲིད་མ་ཐོབ་པ་དེ་འདྲ་བྱུང་བ་ཡིན་ཟེར་ན་ཁྱེད་རང་གིས་ད་ལྟ་སེམས་ནང་ལོགས་ལ་བྱེད་དགོས་བསམ་ཡས་ཀྱི་འཆར་གཞི་དང་བསམ་བློ་ནང་ལོགས་ལ་ག་རེ་ཡོད་པ་ཡིན་ཟེར་ན་འདི་ཡང་ཐོབ་མཁན་ཚོ་ལ་ཁྱེད་རང་ངོས་ནས་རྒྱབ་སྐྱོར་བྱེད་བྱེད་ཅིག་མཉམ་རུབ་བྱེད་ཐུབ་ཡས་ཀྱི་འདི་འདྲས་ཡོང་གི་རེད་དགོངས་ཀྱི་ཡོད་ན། མི་མང་གི་སྔོན་འགྲོ་ནང་ལ་དང་པོ་འདུག་སྐྱེས་ཡོད་ར། དེ་འདུག་ག་སོ་སོ་ལ་རེ་བ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། ད་ཡིན་ན་དངོས་གཞི་ལ་ང་ཚོ་སུས་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ར། གལ་སྲིད་ད་འོས་ཤོར་བའི་དབང་དུ་བཏང་བ་ཡིན་ན་གང་ལྟར་སོ་སོ་ངོས་ནས་ད་ལྟ་བར་དུ་ལ་ད་བསམ་བློ་ག་རེ་ཡོད་པ་དེ་ད་གང་ལྟར་རོགས་པ་བྱེད་ཡ་ན་འདྲ་འདུག་ལམ་སྟོན་བྱེད་ཡ་ན་འདྲ་འདུག་ཨ་ནི་རོགས་དེ་སྐད་ཆ་རྒྱ་དེ་སྔ་ནས་སོ་སོ་ངོས་ནས་འདུག་སེ་བྱས་པ་ཡིན། ད་ལྟ་མ་འོངས་པ་ལ་བྱས་རེད། སྤྱི་ལ་ཕན་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གི་ལས་ཁུངས་གཅིག་པོ་གི་ཉེན་ཁ་དེ་ཆགས་ཀྱི་ཡོད་མ་རེད། དེ་གཅིག་རེད། ད་ལས་ཁུངས་འདྲ་བོ་ཡིན་པ་ན་ང་འདྲ་བོ་ཡིན་ན་ལོ་6་ལས་ཀ་བྱེད་དགོས་པ་ལས་བྱེད་འཕོ་འགྱུར་མང་པོ་ཕྱིན་པ་རེད། ན་ལས་བྱེད་རྙིང་ཤོས་ང་ཆགས་ཀྱི་ཡོད་རེད། དེ་དུས་ང་རྙིང་ཤོས་ཡིན་དུས་ག་ལ་ངེད་ཀྱི་ལས་བྱེད་གསར་པ་སུ་སླེབས་ཀྱི་ཡོད་ན་ལམ་སྟོན་བྱེད་ཀྱི་ཡོད། དེ་འདྲ་དེ་འདྲ་རེད། ད་དེ་འདྲ་སོ་སོ་ལམ་སྟོན་བྱེད་བསྡད་ཆོག་ར། ད་དེ་ཚོ་སོ་སོ་གི་དེ་སྔ་བྱས་ཚར་བ་རེད། ད་མ་འོངས་པ་སོ་སོ་གང་ལྟར་འོས་མ་ཐོབ་པ་ཡིན་ན་མི་མང་གི་རེ་བ་འདི་ག་ཟེར་སྔོན་འགྲོ་སླེབས་དགོས་འདུག་ག་ལ། འདི་གི་གཞོན་སྐྱེས་ཚང་མ་ལ་ཡང་ད་ག་ལབ་དགོས་རེད། གཞོན་སྐྱེས་མ་འོངས་གཞོན་སྐྱེས་ད་ང་དང་འབྲེལ་བའི་མང་པོ་ཅིག་གིས་ད་དངོས་གནས་ཅིག་སྤྱི་ཚོགས་ནང་ལ་ཅིག་བྱེད་དགོས་བསམ་མཁན་དེ་ཚོ་ལ་མིག་དཔེ་ཅིག་སྟོན་གྱི་ཡོད། ཁོ་ཚོ་ལ་གོ་སྐབས་ཅིག་འདུག་ག་ཟེར་ལབ་ཡ་བྱེད་རོགས། འདི་ཅིག་སྟོན་གྱི་ཡོད་ཙང་འདི་གི་མི་མང་ཚང་མ་གི་རེ་བ་བྱས་པ་རེད། དེ་འདུག་ག་ལ་སེམས་ཤུགས་ད་ང་འགྲོ་ན་སེམས་ཤུགས་གལ་ཆགས་ཡ་མེད། ད་ཡིན་མིན་ད་ལས་དེ་གལ་སྲིད་ང་ལ་ཡ་ད་གང་ལྟར་མི་མང་གིས་ད་ཡང་འོས་འདེམས་བྱུང་བ་ན་ང་ད་ལྟའི་ག་ཟེར་ན་ད་ཉམས་མྱོང་ཚང་མ་འོ་དུ་དཀའ་ངལ་ཚང་མ་ད་ལྟ་ཧ་གོ་དགོས་ར། ཡང་ལོ་3་རྗེས་ལ་ཡང་ཅིག་ཏུ་ཡང་འགྱུར་བ་མང་པོ་ཐེབས་འགྲོ་གི་རེད། གཞུང་འགྱུར་བ་ཐེབས་འགྲོ་གི་རེད། མིའི་འགྱུར་བ་ཐེབས་འགྲོ་གི་རེད། ཨ་ནི་འབྲེལ་བ་ཡིན་ན་ཡང་ཆད་འགྲོ་གི་རེད། ལས་བྱེད་གསར་པ་སླེབས་འགྲོ་གི་རེད། དེ་ནི་ད་ལྟ་སོ་སོ་གོ་སྐབས་དེ་མ་སོང་ན་ཡག་ཤོས་འགྲོ་ཞིག་ད་སོ་སོ་མཐོང་གི་ཐོག་ནས་འདུག་ལངས་པ་ཡིན། མི་མང་གི་ཚད་མཐོ་པོ་ཡར་སླེབས་འགྲོ་རེད། ད་ད་ལས་དེ་གོ་སྐབས་ཆེ་ད་གལ་ཆེ་ཤོས་འགྲོ་སོ་སོ་མཐོང་འདུག་གི། ད་འབྲེལ་བ་མཐུད་ན་ལ་དྭགས་གཞུང་ལ་མཐུད་ཆོག་ཆོག་ང་རང་ཚོ་གཞིས་ཆགས་ལ་མཐུད་ན་མཐུད་ཆོག་ཆོག་དེ་འདྲ་འགྲོ་ཞིག་མཐོང་འདུག་ཨ་ཧ། ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ད་འོང་ད་དེ་རིང་གི་ལེ་ཚན་འདི་དམིགས་བསལ་ཅིག་ཡིན། ག་རེ་ཟེར་ན་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་བོད་པའི་གཞིས་ཆགས་མང་པོ་ཆགས་བསྡད་ཡོད་རེད། དེ་ནང་ལོགས་ནས་གཞིས་ཆགས་ཆེ་གཅིག་དང་གནད་འགག་ཆེ་གཅིག་འདི་ལ་དྭགས་བསོད་ནམས་གླིང་གཞིས་ཆགས་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ས་མཚམས་ཀྱི་ཐོག་ནས་རེད། ཆོས་དང་རིག་གཞུང་གི་ཐོག་ནས་རེད། ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ས་གནས་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ར། འདི་སྒང་ལ་དེང་སང་ད་འགྱུར་བ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་བ། དེ་འདྲའི་གི་ཐོག་ནས་ས་གནས་དེ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་འདིའི་སྒང་ལ་ད་ང་རང་ཚོ་སྤྱི་འཐུས་འོས་བསྡུ་དང་ད་དེ་ཚོ་གལ་ཆེན་པོ་རེད་བ། བྱས་ནའི་ལས་ད་ས་གནས་རང་ལ་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཅིག་ཡོད་རེད་བ། འདི་དམིགས་བསལ་ཞེ་པོ་ཅིག་གནད་འགག་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ད་ཉེ་ཆར་ལ་དྭགས་ལ་སྤྱི་འོས་བསྡུ་སྔོན་འགྲོ་འདི་ཟིན་པ་རེད། ད་དངོས་གཞི་འདི་སླེབས་ལ་ཉེ་བ་ཡིན་དུས་དེ་འོས་མི་གཉིས་འདུག་ངས་གཉིས་ཆར་ལ་འབྲེལ་བ་ཞུ་གི་ཡིན། ག་རེ་ཟེར་ན་གནད་འགག་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་ཚོས་དོ་སྣང་ཞིག་གནང་གི་ཡོད་རེད། བྱས་ནའི་ལས་ང་རང་ཚོ་གཞིས་ཆགས་གཞན་དག་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་ཚོས་དེ་དོ་སྣང་ཞེ་དྲག་ཅིག་གནང་ཐུབ་མི་འདུག་སོང་ཙང་དེ་འདྲའི་ཐོག་ནས་ད་ང་རང་ཚོ་ནམ་རྒྱུན་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་མ་གཞི་དོ་སྣང་གནང་ཐུབ་ཀྱི་ཡོད་མ་རེད་བ། སོང་ཙང་ས་གནས་རང་ལ་དངོས་སུ་ཁ་ཡོད་ལག་ཡོད་ཀྱི་འགན་འཁྱེར་མཁན་ཅིག་ཡོད་རེད་བ། འདི་ཚོ་ལ་དམིགས་བསལ་དོ་སྣང་བྱེད་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བ། དེ་འདྲ་ཡི་ཐོག་ནས་ད་ངས་འོས་མི་གཉིས་ཆར་ལ་འབྲེལ་བ་ཞུས་པ་ཡིན། བྱས་ནའི་ལས་ད་གནས་སྟངས་མང་པོའི་རྐྱེན་པས་འོས་མི་གཅིག་ལ་མ་གཞི་འབྲེལ་བ་མཐུད་ཐུབ་མ་སོང་། དེ་འདྲའི་ཐོག་ནས་ང་རང་གིས་བསམ་བློ་གང་ལ་གང་འཚམ་བཏང་པ་ཡིན། འདི་གནད་འགག་ཆེན་པོ་རེད་ཤག་ང་རང་ཚོ་གཅིག་བགྲོ་གླེང་བྱས་དང་གྲོས་བསྡུར་བྱེད་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བ། དེ་འདྲའི་གི་ཐོག་ནས་དེ་རིང་ལ་དྭགས་བསོད་ནམས་གླིང་ལ་སྤྱི་གི་དངོས་གཞི་གི་འོས་མི་གཉིས་ཡོད་པ་ནང་ལོགས་ནས་འོས་མི་གཅིག་མཉམ་དུ་ད་ལྟ་ལ་དྭགས་ཀྱི་གནས་སྟངས་རེད། ཁོ་རང་ཚོ་གི་མ་འོངས་པའི་འཆར་གཞི་རེད། དེ་འདྲའི་ཐོག་ལ་ཅིག་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་ཁྱབ་བསྒྲགས་དང་དེ་འདྲའི་རྩ་ནས་མེད། འདི་ང་རང་ཚོ་གོ་རྟོགས་རང་ཆེད་དུ་ཡིན། དམིགས་བསལ་གྱི་གཞིས་ཆགས་གཞན་དག་རེད། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་ཚོས་ད་ཏོག་ཙམ་སོ་སོ་ཉི་མ་ཉི་མ་གི་བྱ་གཞག་ནང་ལོགས་ལ་ཐིམ་བྱས་བྱས། གཞིས་ཆགས་རྒྱ་གར་ནང་ལོགས་ལ་ཡོད་པའི་གཞིས་ཆགས་ནང་ལོགས་ལ་གནས་སྟངས་དང་ག་རེ་ག་རེ་འགྲོ་བསྡད་ཡོད་མེད་དེ་འདྲའི་སྒང་ལ་ཅིག་ང་རང་ཚོ་ཡང་གོ་རྟོགས་ཅིག་ཡོད་དགོས་དེ་གནད་འགག་རེད་འདུག་དེ་འདྲའི་ཐོག་ནས་འདི་གོ་རྟོགས་རང་ཆེད་དུ་ཡིན། དེ་རིང་ང་རང་ཚོ་ལ་སྤྱི་གི་འོས་མི། དངོས་གཞིའི་འོས་མི་གཉིས་ཡོད་པ་ནང་ལོགས་ནས་དེ་རིང་འོས་མི་གཅིག་མཉམ་དུ་བཀའ་མོལ་ཞུ་ཡས་གོ་སྐབས་བྱུང་སོང་། འདི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་བྱེད། ཐུགས་རྗེ་ཆེ། ཧེ་ལོ། བཀྲ་ཤིས་བདེ་ལེགས། དེ་རིང་པགས་པ་ཞིག་དང་ཆེན་མི་སླེབས་འདུག་ད། ལ་ཡི། ཨ་ནི། ད་ལྟ་གནམ་གཤིས་གྲང་མོ་ཡོད་ཀྱི་ད་ད། གནམ་གཤིས་གྲང་མོ་འདུག་ད་དེ། ང་ཚོ་དེ་གནམ་གཤིས་གྲང་མོ་འདུག་ར། ཁ་སང་ཉི་མ་གཅིག་གཉིས་སྔོན་ལ་གངས་བབས་ས། ད་ལྟ་ལ་གངས་བབས་ཡོད་ན། ད་ལྟ་གང་བབས་མ་སོང་། ལེ་ལེ། གནམ་གཤིས་མཁར་རྫོང་གཉིས་ཀ་ཏིས་གྲང་མོ་འདྲ་ཞིག་འདུག་རེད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 ། བྱང་ཐང་འདི་ཚོའི་ནང་དུ་གནམ་གཤིས་དཔེ་གྲང་མོ་ཡོད་རེད། རེད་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 རེད། དཔེ་ད་ས་འདྲེ་འཁྱིལ་ཡོད་ར། རེད་རེད་རེད། ཨ་ནི། རེད་སེམས་འགྲུལ་ལ་བདེ་བོ། ལ་བདེ་བོ་བདེ་རྐྱང་ཡིན། དེ་གི་དེ་རིང་ཁྱེད་རང་དངོས་སུ་མཇལ་བྱས་ནས་དགའ་བོ་བྱུང་ཟེར་བ། ཁྱེད་རང་སྔོན་འགྲོ་འོས་བསྡུ་ཚར་ཚར་ཟེར་བ། ལགས་རེད་ལགས་རེད། སྔོན་འགྲོ་འོས་བསྡུ་ཚར་ཚར་ཟེར། ག་འདྲས་བྱུང་སོང་སྔོན་འགྲོ་འོས་བསྡུ་དེ། སྔོན་འགྲོ་འོས་བསྡུ་དེ་ཡག་པོ་འདྲ་བོ་བྱུང་སོང་། མི་མང་གི་ད་རྒྱབ་སྐྱོར་ཚད་མཐོ་འདྲ་བོ་བཏོན་ཡོད་རེད་བ། དེ་འདུག་ག་ལ་ཨང་དང་པོ་འདྲ་བོ་ཞིག་ད་དུང་སླེབས་ཡོད་འདུག་ག་ལ་ད་རེ་བ་འདྲ་བོ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ད་ད་ལྟ་དངོས་གཞི་སླེབས་གྲས་འདྲ་བོ་ཞིག་ཡོད་ར། རེད་རེད་རེད་རེད། དེ་ལ་ང་ཚོ་ད་ངས་ཁ་སང་ཁྱེད་རང་ལ་འབྲེལ་བ་དང་པོ་འབྲེལ་བ་བྱེད་པའི་སྐབས་སུ་ངས་ཞུས་ཡིན་བསམས་སོང་། ང་ཚོ་ད་ས་གནས་མང་པོ་ཡོད་པ་ནང་ལོགས་ནས་ལ་དྭགས་ས་གནས་འདི་དམིགས་བསལ་གྱི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ལ་དྭགས་ས་གནས་ལ་ད་CRO ད་ང་ཚོ་ལ་སྤྱི་བདམས་པའི་སྐབས་སུ་ལ་དྭགས་བསོད་ནམས་གླིང་མི་མང་ཚོས་ཀྱིས་འདི་ལ་དོ་སྣང་ཅིག་ད་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། བྱས་ནས་ལས་ང་རང་ཚོ་བོད་པའི་གཞིས་ཆགས་གཞན་དག་རེད། དམིགས་བསལ་ཕྱི་རྒྱལ་ལ་བོད་པ་ཡོད་པ་ཚོས་དེ་དོ་སྣང་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་བ། རང་ཚོ་སྔོན་འགྲོ་འོས་བསྡུ་ཚར་ནས་དེ་འདྲ་དངོས་གཞི་ལ་འོས་མི་གཉིས་སླེབས་འདུག་ཨ། ལགས་རེད་ལགས་རེད། ལ་ངས་འབྲེལ་བ་ཞུས་པ་ཡིན། ཨ་ནི་བྱས་ནས་ད་གནས་སྟངས་དང་དེ་འདྲའི་གི་རྐྱེན་པས་གཅིག་འབྲེལ་བ་མཐུད་ཐུབ་མ་སོང་བ། ཡང་འབྲེལ་བ་མཐུད་ཐུབ་མ་སོང་ལབ་ནས་དམིགས་བསལ་ལན་སྐྱེལ་འབྱོར་མ་སོང་། སོང་ཙང་བཀྲ་ཤིས་དོན་གྲུབ་ལགས་འདུག་སེ་ཁས་ལེན་ང་ཚོ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཕལ་ཆེར་སྔོན་འགྲོའི་འོས་བསྡུ་ནང་ལོགས་ལ་གཞོན་ཤོས་ཁྱེད་རང་ཡིན་ས་རེད་པས། ད་ལྟ་ང་ཚོ་ལ་སྤྱི་གི་འོས་བསྡུའི་བརྒྱུད་རིམ་ནང་ལ་ད་ཕལ་ཆེར་དང་པོ་འདྲ་བོ་ཅིག་རེད་འདུག་ང་རང་ད་ལོ་ཆུང་ཤོས་འདྲ་བོ་བྱས། ད་ཡིན་མིན་ནས་སོ་སོ་ཡང་ལོ་དྲུག་ཙམ་ས་གནས་འགོ་འཛིན་ལས་ཁུངས་ནང་ལས་ཀ་བྱས་ཡོད་དུས། ད་སོ་སོ་ལ་ཡང་ཉམས་མྱོང་ཅིག་ཡོད་དུས་ག་ལ་ད་ཁ་ཡོད་ལག་ཡོད་ཅིག་ཕན་ན་བསམ་པའི་དེ་འདུག་སེ་བྱས་རེད། ག་ད་སོ་སོ་བློ་ཐག་བཅད་འདུག་ས་གནས་འགོ་འཛིན་འོས་བསྡུ་ལ་འདུག་མཉམ་ཞུགས་བྱེད་བཞིན་པ། རེད་རེད་རེད་རེད། ད་རེས་འདུག་སྐད་བཏང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ཨོ་པ། ཁྱེད་རང་ཚོ་དཔེ་ད་ཕྱི་པོ་ཡིན་གྱི་རེད། དགོང་དག་མ་རེད་པས། ལགས་རེད། ད་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་8་པ་ཙམ་འགྲོ་རེད། རེད་རེད། ཐུགས་རྗེ་ཆེ། དགོང་དག་ད་དམིགས་བསལ་གྲང་མོ་ཡོད་ཀྱི་རེད་བ། དེ་གི་ཁྱེད་རང་འདུག་སེ་སྡུག་རུས་བྱས་བྱས་གོ་སྐབས་གནང་ཐུགས་རྗེ་ཆེ། ཨ་ནི་ང་ཚོ་འགོ་མ་བཙུགས་སྔོན་ལ་ད་བསོད་ནམས་གླིང་མི་མང་ཚོས་ཁྱེད་རང་ཏན་ཏན་ངོ་ཤེས་ཀྱི་ཡོད་རེད། བྱས་ནས་ལས་ད་ང་རང་ཚོ་ས་གནས་གཞན་དག་རེད། དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ཚོས་གལ་སྲིད་ཁྱེད་རང་ངོ་ཤེས་པ་དང་མ་ཤེས་པ་ཡོད་འདྲ་ཡོད་པ་ཡིན་ན། ཁྱེད་རང་གི་རྒྱབ་ལྗོངས་དང་ཁྱེད་རང་ཅིག་ངོ་སྤྲོད་ཞིག་གནང་ན་ག་འདྲ་འདུག་ལགས་རེད། ད་ངའི་མིང་ལ་བཀྲ་ཤིས་དོན་གྲུབ་ཡོད་རེད་བ། ཨ་ནི་ང་རང་སྤྱིར་བཏང་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནས་འདུག་སློབ་སྦྱོང་བྱས། ཨ་ནི་འཛིན་རིམ་10་བར་ལ་དྭགས་བོད་ཕྲུག་ཁྱིམ་སྡེ་བྱས། དེའི་རྗེས་ལ་ཡ་འཛིན་རིམ་12་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བྱས། ཨ་ནི་དེའི་རྗེས་ལ་ལྡི་ལི་མཐོ་སློབ་ནང་ལ་ཡ་བི་ཀོམ་ཨོ་ནར་སི་འདུག་བྱས་པ་ཡིན། ཧན་སི་རཱཇ་ཀོ་ལེཇ་ནང་བྱས། དེ་ནས་ང་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཐོག་ལ་ཡ་OP Jindal Global University ནང་ལ་ཡ་MA Public Policy ལ་ནི་མི་མང་དང་ཨ་ནི་གཞུང་དང་སྲིད་བྱུས་དང་འབྲེལ་བའི་སློབ་སྦྱོང་བྱས། འདི་ཚར་ཚར་བའི་རྗེས་ལ་ཡ་ད་སོ་སོ་ལ་ཡ་ཨ་ནི་ས་གནས་འགོ་འཛིན་ཐ་ན་ང་ཚོ་ལ་དྭགས་ཀྱི་ས་གནས་འགོ་འཛིན་ལ་སྤྱི་ལས་ཁུངས་ནང་ལ་ཡ་ད་འཆར་འགོད་འགན་འཛིན་ལ་ནི་Project Officer གི་ལས་འགན་ཐོག་ནས་ལོ་6་ལས་ཀ་བྱས། ཨ་ནི་ཁ་སང་ཕྱི་ཟླ་10་པའི་གི་ཏ་རིག་30་ལ་ཨ་ནི་སོ་སོ་རང་ཉིད་ཀྱི་འདུག་རྩ་དགོངས་འདུག་ཞུས་ཡིན། འོ་དེ་འདྲ་འདྲ་ཞིག་ལགས་ལགས་ལགས། ཨ་ནི་དེ་འདྲ་འདི་ད་དེ་འདྲ་ང་རང་ཚོ་ལ་སྤྱི་ལས་ཁུངས་ཀྱི་ད་ག་ལབ་དགོས་རེད། ལ་སྤྱི་འོས་བསྡུ་ནང་ལོགས་ལ་ཁྱེད་རང་ད་གཞོན་སྐྱེས་ཆགས་བསྡད་ཡོད་རེད། ཁྱེད་རང་བཞེངས། སྔོན་འགྲོའི་འོས་བསྡུ་ནང་ལོགས་ལ་ཁྱེད་རང་འོས་ཤོག་ཚད་མཐོ་ཤོས་དེ་ཁྱེད་རང་ལ་ཐོབ། འདི་བྱེད་དུས་ཐོག་མར་ཐག་གཅོད་བྱས་འབྱོར་བ་འདི་དང་ཁྱེད་རང་གིས་ཅིག་ཐོག་མར་གྲ་སྒྲིག་གནང་ཡས་ཀྱི་འཆར་གཞི་སྒྲིག་སྟངས་འདྲ་བོ་དེ་ག་འདྲ་གནང་ཡིན་པས། ལགས་རེད། ད་འདི་སོ་སོ་འདྲ་བོ་ན་ད་ལོ་6་ཙམ་ཅིག་ས་གནས་འགོ་འཛིན་ལས་ཁུངས་ནང་ལས་ཀ་བྱེད་དུས་ག་ལ་ད་གཙོ་བོ་དེ་ད་ས་གནས་འགོ་འཛིན་གཉིས་མཉམ་དུ་ལ་སོ་སོ་ལས་ཀ་བྱེད་ཡོད་རེད། བཀའ་ཤག་གཉིས་མཉམ་དུ་ལས་ཀ་བྱེད་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་འདྲ་བོ་ན་དེ་སྔ་ཇམ་མུ་ཀ་ཤི་མིར་རེད། ད་ལྟ་ཡུ་ཊི་རེད། ད་འཛིན་སྐྱོང་གཉིས་མཉམ་ད་འཛིན་སྐྱོང་འཕོ་འགྱུར་མང་པོ་ཕྱིན་འདུག་འདི་ཚང་མ་མཉམ་སོ་སོ་ལས་ཀ་བྱེད་ཡོད་འདུག་ད་སོ་སོ་ཡིན་མིན་ན་ད་ད་ལྟའི་འདི་ལ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཅིག་བསོད་ནམས་གླིང་ལ་ཅིག་ཕན་ཐོགས་ན་བསམ་པའི་གི་བསམ་བློ་ཅིག་སླེབས་སོང་ར། འདི་ག་ལ་ཡ་ད་སོ་སོ་གཞོན་སྐྱེས་ཅིག་རེད། ཨ་ནི་ད་ལྟའི་དུས་ཚོད་ལ་ད་ཅིག་སོ་སོ་གི་ད་གང་ལྟར་ཕན་ཐོགས་ན་ད་ཐོགས་ཡག་གི་དུས་ཚོད་འདྲ་བོ་ཞིག་རེད་འདུག་བསམ་ནས་ཨ་ནི་ན་ནིང་ལོ་ནས་བསམ་བློ་དེ་འཁོར་སོང་། ཨ་ནི་འཁོར་བ་ནང་བཞིན་གྱི་ད་ད་ལོ་ལ་སྤྱི་ལ་ད་གང་ལྟར་སོ་སོ་ངོས་ཐོབ་ཀྱི་ཡོད་ན་མེད་ན་ད་གང་ལྟར་སོ་སོ་ངོས་ནས་ཅིག་འགན་ཅིག་འཁྱེར་ནས་འདུག་ལངས་པ་ཡིན། ད་གཙོ་བོ་དེ་སོ་སོ་ཅིག་ས་གནས་འགོ་འཛིན་ལངས་པ་གཅིག་པོ་མ་ཡིན་པར་ད་གཞོན་སྐྱེས་ཚང་མ་ལ་མིག་དཔེ་སྟོན་ཡ་ཞིག་ཅིག་ག་ལ་ན་གཞོན་སྐྱེས་མང་པོ་ཞིག་སློབ་སྦྱོང་སྦྱངས་ཚར་འདུག་ག་ལ་སོ་སོ་སོ་སའི་ཊི་ལ་ཚུར་ལོག་ནས་ཡང་ཅིག་སརབ་བྱེད་ཆོག་ར། ཅིག་ཕན་ཐོགས་བྱེད་ཡ་དང་ཞབས་ཕྱི་ཞུ་ཡ་དེ་འདྲའི་གི་བསམ་བློ་ཅིག་གི་ཐོག་ནས་དེ་སོ་སོའི་ངོས་ནས་ག་ད་ཐག་བཅད་ནས་ཨ་ནི་ས་གནས་འགོ་འཛིན་འདུག་སེ་ལངས་བཞག་ད་ལོ། རེད་རེད་རེད། ང་ཚོ་སྔོན་མ་བོད་ཁྱིམ་གྱི་འདི་བྱས་པ་མོ་ཊོ་ཅིག་ལ་Come and go to serve ཟེར་བྱས། ད་ཁྱེད་རང་གིས་ད་རང་ལ་དྭགས་ས་གནས་ད་རང་ནང་ལོགས་ལ་སློབ་སྦྱོང་བྱས་ར། ད་ང་ཚོ་ད་ང་ནས་རྩིས་བྱས་པའི་མི་མང་པོ་ཅིག་ང་ད་སྤྱིར་བཏང་བོད་ནས་སླེབས་རྒྱུ་རེད། དེ་ནས་ང་ཚོ་མང་པོ་ཅིག་ག་ཅིག་འོ་རེད། བོད་ཁྱིམ་ལ་སློབ་སྦྱོང་སྦྱངས། ཨ་ནི་ད་ག་བ་ག་བ་ཆུ་ས་བཟང་ས་དང་ཆུ་བཟང་ས་ག་བ་ཡིན་ནའི་འདུག་སེ་འགྲོ་ཤེས་ཀྱི་ཡོད་ར། དེ་ནས་ལས་བཀྲ་ཤིས་དོན་གྲུབ་ལགས་ནང་བཞིན་གཞོན་སྐྱེས་ཚོ་མང་པོ་ཅིག་གིས་འགན་འཁྱེར་བྱས་བྱས། ས་གནས་ད་ག་རང་འཚར་ལོངས་བྱུང་གི་རེད། ད་ག་རང་ལ་སློབ་སྦྱོང་གནང་། ད་ད་ག་རང་ལ་འགན་འཁྱེར་གྱི་འདུག་སེ་བྱས་ཕྱག་ལས་གནང་གི་ཡོད་ར། སོང་ཙང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། འདི་ང་ལ་བཀྲ་ཤིས་དོན་གྲུབ་ལགས་ད་གཞོན་སྐྱེས་ལ་མིག་དཔེ་སྟོན་ཡ་དང་འདི་འདྲས་གསུང་གི་འདུག་འདི་ཚོ་ཧ་ལས་པ་རེད་བསམ་གི་འདུག་ར། འདི་གི་རང་ཚོ་སྤྱིར་བཏང་བོད་པའི་གཞིས་ཆགས་མང་པོ་ཡོད་རེད། ས་གནས་མང་པོ་ཡོད་རེད། འདི་ནང་ལོགས་ནས་ད་ལྟ་ལ་དྭགས་ས་གནས་ནང་ལོགས་ལ་ད་ལྟ་འོས་བསྡུ་འགྲོ་བསྡད་ཡོད་ར། འདི་དམིགས་བསལ་གྱི་ང་རང་ངོས་ནས་ད་ས་མཚམས་དང་འདི་འདྲའི་ཐོག་ནས་ཅིག་གནད་འགག་ཞིག་བསྡད་ཀྱི་ཡོད། ཁྱེད་རང་ངོས་ནས་ཡང་ཁྱེད་རང་ཕའི་ས་གནས་ད་ག་རང་ལ་འཚར་ལོངས་བྱུང་བ་ཡིན་དུས་ཁྱེད་རང་ངོས་ནས་འདི་ལ་གཟིགས་སྟངས་ག་འདྲ་ཡོད། ལགས་རེད། ད་འདི་སོ་སོ་གི་ད་མཐོང་སྣང་ག་རེ་མཐོང་གི་ཟེར་ན། དཔེར་ན་ལ་དྭགས་འདྲ་བོ་ཡིན་པས་ན་ང་ཚོ་གི་ད་ལྟ་ད་ལ་དྭགས་གཞུང་ཞིག་ཡོད་རེད་བ། འདི་འདྲ་བོ་ན་ང་རང་ཚོ་གི་སྐད་དང་ཆོས་དང་ད་རིག་གཞུང་དང་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། འདི་གཅིག་རེད། གཉིས་དུ་ནི་ད་ལ་དྭགས་མི་འབོར་ཆེན་པོ་དཔེ་རེད། ཨ་ནི་གསུམ་དུ་ནི་ད་ལྟའི་ལ་དྭགས་ནང་ལ་ཡ་ད་ང་ཚོ་གཞིས་ཆགས་དཔེར་ན་བརྒྱད་ཤོག་12་རེད། བྱང་ཐང་ས་ཁག་དགུ་རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་རེད། དམག་མི་ཡོད་རེད། ད་ང་ཚོ་ད་དགོན་པ་ཡོད་རེད། དེ་འདུག་ག་ལ་ད་ང་ཚོ་གཞིས་ཆགས་དཔེ་ཆེན་པོ་ཡིན་འདུག་ཨ་ནི་གཞིས་ཆགས་འདི་ཆེན་པོ་སྒང་ལ་ཡ་ད་ང་རང་ཚོ་གི་མི་ཞིག་ས་གནས་འགོ་འཛིན་སླེབས་པ་ཡིན་ན་ཨ་ནི་ལ་དྭགས་གཞུང་མཉམ་ལ་འབྲེལ་བ་བྱས་ཏེ་དཔེ་སྟབས་བདེ་བོ་འགྲོ་གི་ཡོད་རེད། ཅི་ཟེར་ན་ལ་དྭགས་གཞུང་དེ་ང་རང་ཚོ་ཆོས་དང་རིག་གཞུང་ག་རེ་ནས་གཅིག་པ་འགྲོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཔོན་པོ་དེ་ཚོ་ཡིན་པས་ནས་ཡང་ང་ཚོ་ལ་ཡ་ད་ལྟ་སྟངས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ག་རེ་ཟེར་ན་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འབྲེལ་བ་ཡག་པོ་ཡོད་རེད་ལ་དྭགས་གཞུང་མཉམ་དུ། དེ་ཡིན་དུས་ག་ལ་ཨ་ནི་ང་ཚོ་ལ་དྭགས་སྐད་ཅིག་བཤད་ཀྱི་ཡོད་དུས་ག་ལ་ལ་དྭགས་གཞུང་ལ་ཡ་ཅིག་ཞུ་གཏུག་བྱེད་དུས་ག་ལ་ལ་དྭགས་སྐད་ཅིག་ད་སོ་སོ་ཅིག་རྒྱབ་ཀྱི་ཡོད་དུས་ག་ལ་དེ་གི་ཐོག་ནས་ཞུ་བདེ་བོ། དེ་ནས་ཨ་ནི་ཁོང་ཚོ་ཡིན་པས་ན་གནང་ཡ་ཡིན་ན་རོགས་པ་བྱས་དེ་ཚོ་བྱེད་བདེ་བོ། འོ་དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་གཞུང་དང་མཉམ་དུ་འབྲེལ་བ་ཡག་པོ་ཡོད་ཙང་རེད་བ། དེ་འདྲས་ཀྱི་ཐོག་ནས་ས་གནས་འགོ་འཛིན་གྱི་ལ་དྭགས་ཁོ་རང་གི་ད་མི་ཅིག་ས་གནས་འགོ་འཛིན་སླེབས་པ་ན་ཨ་ནི་ཡང་ཕན་མང་ཐོགས་ཡ་ཞིག་ཡོད་ར། ཡང་ས་གནས་གཞན་པ་ཅིག་སླེབས་པ་ན་ཡང་ཁོ་ལོ་གཅིག་གཉིས་དེ་གི་རེད་དེ། ཡང་གང་ལྟར་འབྲེལ་བ་ཚང་མ་མཐུད། ཡང་དེ་ནས་ཡང་ཊ་རན་སི་ཕར་འགྲོ་བཞག་གི་ཡོད་ར། ཊ་རན་སི་ཕར་འགྲོ་བ་ནས་ཡང་འབྲེལ་བ་གསར་པ་མཐུད་ཡ་ལ་དུས་ཚོད་མང་པོ་ཞིག་འགོར་ཐུབ་ཀྱི་ཡོད་ར། འདི་ང་རང་ལ་ཉམས་མྱོང་ད་ག་རང་ང་ཚོ་ང་ལོ་6་ལས་ཀ་བྱེད་དུས་ག་ལ་ལོ་དང་པོ་གཉིས་པ་ལ་འབྲེལ་བ་མཐུད་ཡ་ལ་ཁག་པོ་འདུག་ལ་དྭགས་གཞུང་མཉམ་དུ་སྐད་དང་ག་རེ་ན། ད་ཡིན་མིན་ན་ལོ་6་ཕྱིན་ཚར་དུས་ག་ལ་ལ་དྭགས་གཞུང་གི་ད་ལས་བྱེད་ད་ཚང་མ་མཉམ་དུ་དང་རྟག་པར་གདོང་པ་མཐོང་སྡོད་དུས་ག་ལ་ལས་སླ་བོ་འདྲ་བོ་ཞིག་སྐད་ཆ་བཤད་ཡ་ན་འདྲ་རོགས་པ་བྱེད་ཡ་ན་ག་རེ་ན། འོ་དེ་འདྲའི་ཐོག་ནས་ད་ག་ད་གནད་འགག་འདྲ་བོ་ཅིག་དེ་འདྲའི་མཐོང་སྡོད་ཀྱི་ཡོད། ཨ་ནི་གཙོ་བོ་དེ་ད་ང་ཚོ་ཕར་ཚུར་འབྲེལ་བ་ཡག་པོ་འདུག་ག་ལ་རེད་བ། ལ་དྭགས་གཞུང་དང་མི་མང་ཨ་ནི་ང་རང་ཚོ་ཆོས་དེ་ད་རིག་གཞུང་ཚང་མ་གཅིག་པ་ཡིན་འདུག་དེའི་གི་ཐོག་ནས་ད་ང་ཚོ་ལ་ཁོང་ཚོ་གི་རོགས་པ་བྱེད་ཡ་ལས་སླ་བོ། ཨ་ནི་ང་ཚོ་ཡིན་པས་ན་ཡང་ད་ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ། འོ་དེ་འདྲའི་འདྲ་བོ་ཞིག་ད་གནད་འགག་འདྲ་བོ་ཞིག་མཐོང་ནས་ད་དེ་འདྲའི་འདྲ་བོ་སོ་སོ་མཐོང་བསྡད་ཀྱི་ཡོད། རེད་རེད་རེད་རེད། གློག་ཤི་སོང་ད་ལྟ། རྒྱ་གར་སྔོན་མ་ནས་ང་ཚོ་འདི་དཀའ་ངལ་དེ་ཡོད་པ། གློག་ཤི་ལས་བྱས་ཏེ། སྔོན་མ་ང་ཚོ་དེ་དུས་ཚོད་སྐབས་ལ་འདི་འདྲས་བྱས་ཏེ་གློག་ཆུ་ཚོད་11་ལ་བསད་བཞག་ཡོད་ར་གཞུང་གིས། དེང་སང་ང་ཚོ་ལ་ད་དེ་འདྲས་ཐོག་ནས་གནས་སྟངས་ཡག་པོ། ཉིན་ཚབ་ཤི་ལ་རེད། རེད་རེད་རེད་རེད། གློག་མ་ཤི་སྔོན་ལ་ང་ཚོ་བཀའ་མོལ་ཞུ་ཡས་བྱས་པ་དེ་འདི་ཡིན་པ། དེ་འདྲ་ད་ང་ཚོ་ལ་སྤྱི་ལྷོ་སྤྱི་བྱང་སྤྱི་ཟེར་བྱས་ད་ང་ཚོ་སྤྱི་ཁྱབ་འགན་འཛིན་གནད་འགག་ཆེ་མང་པོ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་ད་ལ་དྭགས་འདི་དམིགས་བསལ་གྱི་ཁྱེད་རང་གིས་ད་གིན་གོང་ལ་གསུངས་པ་ནང་བཞིན་འདི་ནང་ལོགས་ལ་ད་དམག་མི་ཚུད་བསྡད་ཀྱི་ཡོད་རེད། དགོན་པ་ཚོ་ཚུད་བསྡད་ཀྱི་ཡོད་རེད། འདི་ང་ལ་ས་གནས་མང་པོ་ཞེ་པོ་ཅིག་ཚུད་བསྡད་ཀྱི་ཡོད་རེད། བྱང་ཐང་ཚུད་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་གིས་ཡང་འདི་ནང་ལོགས་ལ་ཁྱེད་རང་ས་གནས་ད་ག་རང་ལ་འཚར་ལོངས་བྱུང་། འདི་ནང་ལོགས་འགྱུར་བ་འགྲོ་སྟངས་དང་གལ་གནད་དེ་ཅིག་གསུངས་གནང་དང་། ལགས་རེད། ད་འདིའི་ཐོག་ལ་ད་སོ་སོ་འགྲོ་ན་ད་གང་ལྟར་ལོ་6་ལས་ཀ་བྱས་ཡོད་རེད་བ། ལོ་6་ལས་ཀ་བྱེད་དུས་ག་ལ་ད་དཔེར་ན་ཐེངས་མ་དང་པོ་ད་སོ་སོ་བྱང་ཐང་ཆ་ཚང་ལ་སྐོར་སྐྱོད་འདུག་ཐེངས་མ་དང་པོ་འགྲོ་དུས་དངོས་གནས་ས་ཆ་ཐག་རིང་པོ་ག་འདྲ་ཡོད་པ་དེ་སོ་སོ་ཧ་གོ་ཡ་ཆོག་ར། ནམ་རྒྱུན་ང་ཚོ་ཡིག་ཚང་ལ་བསྡད་ནས་ལས་ཀ་བྱེད་བསྡད་དེ་དང་ས་གནས་ས་ཐོག་ལ་ཕྱིན་ནས་ལས་ཀ་བྱེད་ཡ་ཆོག་ར། དེ་གཉིས་རྦད་ལོགས་ཀ་ཡོད་པ་སོ་སོ་ཧ་གོ་ཡ་ཆོག་ལྷག་པར་དུ་བྱང་ཐང་དེ་ཚོ་ཡིན་ན་ཐག་རིང་པོ་ཞེ་པོ་ཅིག་དེ་ག་ལ་གནམ་གཤིས་གྲང་མོ་ཅིག་ཨ་ནི་དེ་སྔ་འགྲོ་ན་ཁོ་རང་ཚོ་འཚོ་བ་གཙོ་བོ་འགྲོ་དེ་འབྲོག་པ་ཡིན་འདུག་ག་ད་ད་ལྟ་ས་མ་འབྲོག་འགྲོ་ཆགས་བསྡད་ཡོད་རེད། ད་ད་ལྟ་ས་མ་འབྲོག་པའི་སྒང་ལ་ད་ད་ལྟའི་ཆ་ལ་མང་པོ་ཅིག་ད་ག་ད་སེམས་ཅན་དེ་ཚོ་བཙོང་ནས་ད་ཀུ་ལི་འགྲོ་འདུག་བསྡད་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་གང་ལྟར་གཅིག་རེད། གཉིས་དུ་ད་སོ་སོ་གི་ལས་ཀ་གི་ངོ་བོ་ཐོག་ནས་འཆར་འགོད་ཡིན་འདུག་ག་ལ། འཆར་འགོད་ཀྱི་ལས་ཀ་དེ་གཙོ་བོ་དེ་ག་ལ་ན་ད་གཞིས་ཆགས་ནང་ལ་ཡ་ནང་སྲིད་ལས་ཁུངས་ཀྱི་གང་ལྟར་འཛུགས་སྐྲུན་གྱི་ལས་གཞི་ཡོད་ར། ཁང་པ་རྒྱབ་ཡ་ད་ཨར་ཀོ་ག་ཞིག་ཨར་ལས་ཀྱི་ལས་ཀ་བྱེད་ར། དེ་འདྲའི་གི་ཐོག་ལ་ད་སོ་སོ་གི་བྱང་ཐང་དེ་ཚོ་ལ་ད་གང་ལྟར་དཔེར་ན་ང་ཚོ་བྱང་ཐང་ལ་ཁང་པ་ཞིག་རྒྱབ་ཀྱི་ཡོད་པ་ན། ཅ་ལག་བཏང་ཡ་ཚ་ཚ་ལེན་འདུག་བཏང་གི་ཡོད་རེད། ད་སྔོན་མ་འདྲ་བོ་ཡིན་པ་ན་ད་དེང་སང་མཐུན་རྐྱེན་དེ་ཡག་འགྲོ་ཡོད་རེད། དེང་སང་ལམ་ཁ་ཡིན་པ་ན་ཡག་འགྲོ། སྔོན་མ་འདྲ་བོ་ལམ་ཁ་དཔེ་སྐྱོ་བོ་ཡོད་རེད། དེ་འདྲའི་གི་ཐོག་ནས་ད་གང་ལྟར་དངོས་གནས་དཀའ་ལས་ཁག་པོ་ཡོད་པ་དེ་སོ་སོ་ཚོར་ཡ་བྱོས་རོགས། ག་ལེ་སོ་སོ་ལས་ཀ་བྱེད་ས་གནས་ས་ཐོག་ལ་ཅིག་ལྟ་ག་འགྲོ་དུས་ག་ལ་དཀའ་ངལ་ག་འདྲས་ཡོད་པ་དང་། ཨ་ནི་འབྲོག་པ་དེ་ཚོ་གི་འཚོ་བ་སྐྱེལ་སྟངས་རེད། དེ་ཚོ་ཚང་མ་སོ་སོ་གི་དཀའ་ངལ་དངོས་སུ་མཐོང་དུས་ག་ལ་ཨ་ལས་ད་དངོས་གནས་ཅིག་སོ་སོ་ད་ག་ཚོད་སྐྱེ་ས་དང་ཚང་མ་ད་ལྕོག་ལམ་ས་དང་སླེ་དང་དེ་འདྲས་ཡིན་དུས་ག་ལ་རེད་བ། དངོས་གནས་བྱང་ཐང་དེ་ཚོ་གི་དཀའ་ངལ་དེ་ཚོ་དེ་སོ་སོ་ཅིག་མཐོང་ཡ་ཅིག་དེ་ནས་ཡང་གླེ་ནང་ལ་ཡོད་བསྡད་པའི་གི་ཡང་གླེ་ཁོ་རང་ལ་སྤེལ་བའི་གི་དཀའ་ངལ་ཅིག་ཡོད་རེད་བ། ག་ཟེར་ན་ང་རང་ཚོ་གི་འཚོ་བ་འདྲ་བོ་དེ་མང་ཆེ་འདྲ་བོ་བྱས་ན་ད་གང་ལྟར་ཁ་ཤས་ནང་ལ་ཡང་སྤུ་དམག་མི་འདྲ་བོ་བྱས། ཨ་ནི་ད་ནང་བཞིན་གྱི་ཕ་མ་དགེ་རྒན་དང་དེ་འདྲས་འདྲ་བོ་ཆགས་བསྡད་དགོས་ར། ཨ་ནི་མང་པོ་ཅིག་ནི་ཀུ་ལི་འགྲོ་གི་ཡོད་རེད། ཨ་ནི་ཀུ་ལི་འགྲོ་བ་ན་ཉི་མ་ལ་སྤེལ་བའི་གི་ཁོ་གླ་ཕོགས་འདི་ག་དེ་ཙམ་གྱི་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ལ་དྭགས་གཞུང་གི་ལས་ཁུངས་འདི་འདྲའི་ནང་ང་ཚོ་ལས་ཀ་འདི་འདྲའི་ནི་གང་ཡང་ཐོབ་ཀྱི་ཡོད་མ་རེད། དེ་འདྲས་འདུག་ག་ལ། ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡང་ད་གང་ལྟར་ ཨོ་པོར་ཅུ་ནི་ཊི་ལ་རྒྱ་གར་གཞུང་གི་ལས་ཀ་ནང་ལ་འདི་འདྲ་བྱས་ལ་ང་ཚོ་ལ་གོ་སྐབས་གང་ཡང་ཡོད་མ་རེད། ད་ང་འདི་ཡིན་དུས་གཞོན་སྐྱེས་སོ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 ་གི་སོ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 ་གི་ཨི་ནོ་ཝེ་ཤན་ག་ལ་ཨི་ནོ་ཝེ་ཤན་ཐོག་ནས་ད་སོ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 ་གི་ད་ཨི་ནོ་ཝེ་ཊིབ་སྟོན་པའི་ཐོག་ནས་ཨ་ནི་ཚོང་ཙག་ཙིག་རྒྱབ་ཡ་འདྲ་བོ་དང་འདི་འདྲའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་གླེ་ཁུལ་ལ་ཚོང་མང་ཆེ་ནི་ཚོང་ཙག་ཙིག་འདི་འདྲ་ཡོད་རེད་བ། ནམ་རྒྱུན་ཚོང་ཆུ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 ང་རྒྱབ་ཡ་འདྲ་བོ་དང་ད་འདི་འདྲའི་འདྲ་བོ་བྱས་ནས་གང་ལྟར་ཡང་ང་རང་ཚོ་གླེ་ལ་ཡོད་བསྡད་པའི་གི་ཡང་ང་རང་ཚོ་གི་གཞིས་ཆགས་ནང་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ཡང་བྱང་ཐང་ལ་དེ་བས་ཀྱང་དཀའ་ངལ་ཆེ་ཡོད་རེད། དེ་འདུག་ག་ལ་ད་ཆ་ཚང་སོ་སོ་གི་ད་རྒྱུས་མངའ་ལོན་དུས་ད་ཆ་ཚང་མཐོང་ཡོང་དུས་ག་ལ་ཡང་འདི་འདྲའི་གི་ཐོག་ནས་ད་དངོས་གནས་ཅིག་གཞོན་སྐྱེས་ལས་མེད་ཆེད་དུ་ལ་ཡ་ད་གང་ལྟར་ལས་ཀ་སྤྲད་དེ་འདྲ་གང་ཡོད་མ་རེད། དེ་ཡིན་པ་ནས་ཡང་ད་འདི་འདྲའི་ལ་ཐབས་ལམ་ག་རེ་འདུག་དངོས་གནས་ལ་དྭགས་གཞུང་ངོས་ནས་ང་ཚོ་ག་འདྲས་ལེན་དགོས་ཀྱི་འདུག་ཨ་ནི་ང་ཚོ་གི་དཔེར་ན་ད་ལྟ་ཀུ་ལི་འགྲོ་བསྡད་མཁན་དེ་ཚོ་ཡིན་པ་ནས་ཡང་ད་ང་ཚོ་ལ་རྒྱ་གར་གཞུང་གི་སྲིད་བྱུས་གཅིག་ག་རེ་ལབ་ན་ཇོབ་ཀར་ལབ་ནས་ག་ད་MGNREGA ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་ཡང་ང་ཚོ་པེ་ཤག་རག་ཡ་ཅིག་ཡོད་རེད་བ། 100ཌེ་ག་ཅིག་གི་ལས་ཀ་བྱེད་པ་ཡིན་ན་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་ལ་དྭགས་གཞུང་གིས་ད་མི་མང་རག་གི་ཡོད་ན་ང་ཚོ་ལ་རག་ཡ་ལ་ལ་དྭགས་གཞུང་གིས་ན་ནིང་ལོ་ལ་ང་ཚོ་ཇོབ་ཀར་དེ་འདྲ་བཟོས་ཡོད་རེད། ད་ཡིན་པའི་དངུལ་རག་གི་ཡོད་མ་རེད། ད་འདི་ཚོའི་ཐོག་ལ་དངོས་གནས་ང་ཚོ་རག་ཐུབ་ཡ་ཡོད་རྒྱུ། ཨ་ནི་རྒྱ་གར་གཞུང་གིས་ད་སི་ཀིམ་གསར་པ་དེ་འདྲ་མང་པོ་སླེབས་ཀྱི་ཡོད་ན། དེ་འདྲའི་གི་ལས་གཞི་ལས་འཆར་དེ་བས་ན་ང་ཚོ་ག་འདྲས་ཚུད་ཐབས་བྱེད་དགོས་འདུག་ང་ཚོ་ག་འདྲས་རག་ཐབས་བྱེད་དགོས་འདུག་འདི་ཚོ་ཆ་ཚང་ང་ཚོ་གི་ད་ག་འདྲ་སོ་སོ་ངོས་ནས་རྒྱུས་མངའ་ཆ་ཚང་ཡོད་དོ། ཨ་ནི་ལ་དྭགས་ལས་ཁུངས་འདི་ཚོ་ལ་སོ་སོ་མང་པོ་བཅར་མྱོང་ཡོད་དོ། ད་ཞུ་བདེ་བོ་ཅིག་དང་ད་ཅིག་སོ་སོ་ལས་སླ་བོ་འདྲ་བོ་ཅིག་ཡོད་རེད་བ། ཡང་གསར་པ་འདྲ་བོ་ཞིག་སླེབས་པ་ན་ཡང་དང་པོ་གནས་སྟངས་ཚང་མ་རྒྱུས་མངའ་ལེན་དགོས་ར། ཨ་ནི་ལ་སྤྱི་འཛིན་ལོ་3 འགྲོ་བ། དེ་འདྲ་ལོ་1 འགོར་བ་རྒྱུས་མངའ་ཆ་ཚང་ལེན་བསྡད་པ་ན་ཨ་ནི་ཡང་ལོ་2-3 ཙམ་ཡང་ལས་ཀ་བྱེད་དུས་ཡང་འདུག་ཅིག་དུས་ཚོད་འགྱངས་འགྲོ་གི་ཡོད་ར། འདི་འདུག་ལ་ད་ལྟ་ཆ་ལ་ལ་དྭགས་UT ཐོབ་པ་འདུག་ག་ལ་UT འདུག་ག་ལ་ཁོང་ཚོ་གི་ལས་གཞི་ལས་འཆར་མང་པོ་ཅིག་ང་ཚོ་ལ་UT ཐོབ་པའི་རྗེས་ལ་ཨ་ནི་ས་གནས་ལ་དཔེར་ན་ང་ཚོ་རྒྱབ་ཤོག་ཁག་ལ་ཡ་ད་གང་ལྟར་ད་ལྟ་ནམ་རྒྱུན་ང་ཚོ་གི་ཏར་ཀོལ་ཡོད་རེད་བ། ད་ལྟ་བྷེ་ལེག་ཊོབ་ག་ཅིག་དེ་བཏིང་ཡ་ཡོད་རེད་བ། ལམ་ཁ་རྒྱ་ལམ་བཏིང་ཡ་ཡོད་རེད་བ། དེ་ད་ལྟའི་ཆ་ལ་ཁོང་ཚོ་གི་ནས་ད་འདུག་ལས་གཞི་འགོ་བཙུགས་ཡོད་རེད། ན་ནིང་ནང་བཞིན་ད་དེ་འདྲའི་བཙུགས་ཡ་འདྲ་བོ་དང་ཨ་ནི་ཡང་ད་ལྟ་ཀེམ་ཁག་ཅིག་ལ་ཡང་ད་ལྟ་བཙུགས་ཡོད་མ་རེད། ད་དེ་ཚོ་ཚང་མ་སྔོན་མ་བཙུགས་ཡོད་དུས་ད་ང་ཚོ་ད་ལྟའི་UT ཐོབ་ཡོད་དུས་ག་ལ་ཁོང་ཚོ་ཕན་ཡག་པོ་ཡོད་དུས་ད་ང་ཚོ་དེ་ཚོ་རག་ཐབས་བྱེད་ཡ་ད་གང་མགྱོགས་མགྱོགས་ང་ཚོ་ལས་གཞི་ལག་བསྟར་བྱེད་ཐུབ་ཡ་རེད། ད་ནང་བཞིན་ཁོང་ཚོ་ངོས་ནས་སྤྱི་ཁང་རྒྱབ་ཡ་དང་ད་ལས་གཞི་མང་པོ་ཞིག་ཁོང་ཚོ་བྱས་ཡོད་རེད། ད་UT ཐོབ་ཚར་བའི་རྗེས་ལ། ད་UT ཐོབ་ཚར་ཡོད་འདུག་ལོ་UT ཐོབ་ལོ་6 མ་གཏོགས་འགྲོ་མེད་འདུག་ད་འདི་ལས་མང་ང་ཚོ་ག་འདྲས་རག་ཐབས་བྱེད་དགོས་འདུག་ཆ་ཚང་བོད་མི་སྒྲིག་འཛུགས་ལ་ཞུ་དགོས་མེད་པའི་ཐོག་ནས་ལ་དྭགས་གཞུང་ལ་ཞུ་ཡས། ཨ་ནི་ང་ཚོ་ལ་དྭགས་གཞུང་ལ་ད་ཁོ་ཚོ་ཐབས་ལམ་ཐོན་མེད་ན་བོད་མི་སྒྲིག་འཛུགས་རང་ཞུ་དགོས་ཐུག་གི་ཡོད་རེད། ད་འདི་འདྲའི་ཐོག་ལ་ལས་ཁུངས་མང་པོ་ཅིག་ལ་བཅར་མྱོང་ཡོད་འདུག་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོ་སོ་སོ་ངོ་ཤེས་ཀྱི་ཡོད་ཙང་། ད་འདི་ཚོའི་མཉམ་དུ་ལ་གང་ལྟར་ད་ཞུ་ཡས་ཅིག་མ་གཏོགས་པའི་གི་འདི་མ་གཏོགས་པའི་གི་ད་ག་བ་ཞུ་དགོས་ཡོད། ལས་ཁུངས་ག་བ་འགྲོ་དགོས་འདི་ཚོ་ཚང་མ་ད་སོ་སོ་འགྲོ་ཕྱོགས་ཀྱི་ད་ཉམས་མྱོང་ཡོད་རེད་བ། འདི་འདྲའི་གི་ཐོག་ནས་ད་གང་ལྟར་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ས་གནས་འདི་ལ་ཡ་ཕན་ཞིག་ཐོགས་ན་ལ་དྭགས་ལ་གླེ་ལ་དཀའ་ངལ་ག་རེ་ཡོད་པ་དེ་སོ་སོ་ཧ་གོ་གི་ཡོད་རེད། བྱང་ཐང་བྱང་ཐང་ལ་དཀའ་ངལ་ག་རེ་ཡོད་པ་དེ་ཧ་གོ་གི་ཡོད་རེད། གླེ་བྱང་གཉིས་ཀ་གི་ཡང་ཕྱོགས་ཡོངས་ཀྱི་དཀའ་ངལ་ཁོ་རང་ག་རེ་ཡོད་པ་དེ་སོ་སོ་ཧ་གོ་ཐུབ་ནས་ལ་དྭགས་གཞུང་ལ་ཡ་ཞུ་ཡ་ལ་སྐད་ཡིག་ཐོག་ནས་ལ་དྭགས་ལ་དེ་གི་སྐད་ཡིན་ན་འདྲ་འདུག་ཨིན་ཇིའི་སྐད་ཡིན་ན་འདྲ་འདུག་སོ་སོ་ལ་ད་ཧ་གོ་གི་ཡོད་ཤེས་ཀྱི་ཡོད་ཙང་ལས་སླ་བོ་འགྲོ་བྱས། ལ་དྭགས་དཔོན་རིགས་དེ་ཚོ་ཡོད་རེད། སོ་སོ་ལོ་6 ཕར་ལས་ཁུངས་བཅར་རོགས་དུ་མཐོང་ཐུབ་ཡོད་ར། དེ་འདུག་ག་ལ་ལས་ཀ་ད་ཅིག་བྱེད་དགོས་བསམ་པའི་བསམ་བློ་ཀུན་སློང་ད་ག་རང་ཡིན་ར། དེ་འདྲས་ཀྱི་ཐོག་ནས་ད་ལས་ས་གནས་འགོ་འཛིན་ལ་འོས་མི་ལ་འདུག་སེ་མཉམ་ཞུགས་བྱས་འོ་འདི་འདྲས་བྱས། ད་འདི་བཀྲ་ཤིས་དོན་གྲུབ་ལགས་འདི་གསུངས་དུས་བྱང་ཐང་དང་འདི་ཚོ་སྐོར་གསུངས་དུས་ང་སྔོན་མ་2019 ལ་བྱང་ཐང་ལ་ཅིག་བཅར་ཡ་གོ་སྐབས་བྱུང་ཟེར་བ། ཨ་ནི་2023 ལ་བྱང་ཐང་ལ་ཅིག་བཅར་ཡ་གོ་སྐབས་བྱུང་ཟེར། དེ་དུས་ང་ཡིན་ངའི་རོགས་པ་འདི་ཚོ་ཁྲིད་བྱས་ངས་འདི་ཧན་ལེ་ལ་འབྲོག་པ་སྟོན་པ་འགྲོ་བའི་སྐད་ཆ་རེད། ཧན་ལེ་ལ་འབྲོག་པ་སྟོན་པ་འབྲོག་པ་རྙེད་མ་སོང་ང་ཚོ་ལ། འབྲོག་པ་སྟོན་དགོས་ཟེར་བྱས་ངས་ཧན་ལེ་ལ་ཁྲིད་འབྲོག་པ་མ་རྙེད་ནས། ག་རེ་ཟེར་ན་ཁྱེད་རང་གིས་གསུངས་པ་ནང་བཞིན་འབྲོག་པ་ཕལ་ཆེར་ད་དེ་འདྲ་ས་མཚམས་ཀྱི་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་འབྲོག་པ་ཕལ་ཆེར་ལམ་བཟོ་རྒྱུག་མཁན་ཆགས་འདུག་ཨ། ཁོ་ཚོ་ལམ་བཟོ་རྒྱུག་མཁན་ལ་དངུལ་དང་དེ་འདྲས་ཏོག་ཙམ་ཡག་ག་ཡོད་དུས་མང་པོ་ཅིག་འབྲོག་ལས་དེ་བཞག་བྱས་བྱས་ལམ་བཟོ་རྒྱུག་མཁན་དེ་འདྲས་ཆགས་འདུག་ཨ། གཞུག་གུ་ང་ཚོ་ལུག་རྫི་གཅིག་གཉིས་ཙམ་མཇལ་གོ་སྐབས་བྱུང་སོང་། ཁོ་ཚོས་གསུང་གི་འདུག་ད་ཁག་པོ་འདུག་སྤུ་གུ་དེ་ཚོ་སློབ་གྲྭ་བཏང་། སྤུ་གུ་དེ་ཚོ་ནི་མུ་མཐུད་ནས་འབྲོག་ལས་དེ་ཚོ་བྱེད་ཀྱི་མ་རེད། ད་ང་ཚོ་ལོ་གཅིག་གཉིས་ཧ་ལས་ན་ལོ་གཅིག་གཉིས་ཀྱི་འབྲོག་ལས་དེ་བྱས། དེ་བྱུང་ནས་ང་ཚོ་མར་གཞིས་ཆགས་སྡེ་བ་སྤོས་འགྲོ་མཁན་རེད་ཟེར་བྱས་དེ་འདྲས་གསུང་གི་འདུག་ཨ། སོང་ཙང་ད་བྱང་ཐང་ཁུལ་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གླེ་ནང་ལོགས་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་གིན་འདི་ནང་ལོགས་ལ་བཀའ་མོལ་འཕྲོས་བྱས་བྱས་དེ་འདྲ་ད་ལ་དྭགས་UT ཐོབ་ཚར་ཟེར་བྱས་དེ་འདྲ་ཉེ་ཆར་དེ་འདྲ་ལ་དྭགས་དེ་འདྲ་ཁོ་རང་ཚོ་རྒྱ་གར་གཞུང་མཉམ་དུ་དབུས་གཞུང་མཉམ་དུ་ཉེ་ཆར་དེ་འདྲ་ཁོ་རང་ཚོ་བཀའ་མོལ་བྱུང་བྱས་བྱས་ད་ལས་ཀ་རག་ཡ་དེ་ཏོག་ཙམ་ཅིག་ལས་སླ་པོ་ཆགས་ཡ་གི་བཀའ་མོལ་བྱུང་འདུག་ཨ། འདི་ནང་ལོགས་ང་རང་ཚོ་བོད་པའི་ཡང་ས་གནས་འགོ་འཛིན་ངོས་ནས་ཡང་བོད་པ་ཚོ་ལ་ཡང་ཅིག་ཐོབ་ཐང་དེ་འདྲའི་རག་ཡ་གི་དེ་ཡོད་ན་ལམ་ཁ་འདྲ་བོ་ཅིག་ཡོད་ན། ད་འདི་ལམ་ཁ་ལབ་ན་གཙོ་བོ་དེ་ད་ང་ཚོ་གི་གཞི་བཞག་ས་དེ་ད་ལྟ་Tibetan Rehabilitation Policy ལབ་ཡ་ཅིག་ཡོད་རེད་བ། 2014 ལོ་གི་སྲིད་ཇུས་ཅིག་ཡོད་རེད། འདི་སྲིད་ཇུས་འདྲ་བོ་ན་རྒྱ་གར་དབུས་གཞུང་གི་སྲིད་ཇུས་དེ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་ད་གཞིས་ཆགས་མང་པོ་ཞིག་ལ་འདི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་ལ་དྭགས་ལ་ད་འདི་སྲིད་ཇུས་དེ་ནང་ལ་ང་ཚོ་འདུག་ལྟ་བ་ཡིན་ན། ཨ་ནི་གཅིག་ང་རང་ཚོ་བོད་པའི་གི་ད་གཞོན་སྐྱེས་ཆེད་དུ་ལ་ཨ་ནི་ལས་མེད་ད་ལས་མེད་དེ་ཚོ་ལ་ལས་ཀ་སྤྲད་དགོས་ད་ད་ག་ནང་བཞིན་སི་ཀིལ་ཌི་ཝེ་ལོབ་མེན་ཊི་ཐོག་ལ་ར། སྒྱུ་རྩལ་ཐོག་ལ་ཡང་ང་རང་ཚོ་གཞོན་སྐྱེས་དེ་འདྲ་ཡོད་པ་ན་དེ་འདྲས་ལ་ཡང་རྒྱ་གར་གཞུང་གི་ངོས་ནས་ཨ་ནི་རྒྱ་གར་གཞུང་གི་ལབ་ན་ད་གཙོ་བོ་སི་ཊེ་ཊི་སོ་སོ་སོ་གི་ངོས་ནས་ཨ་ནི་རོགས་པ་བྱེད་དགོས་རེད་ལབ་ནས་གང་ལྟར་སྲིད་བྱུས་ནང་ལ་ཚང་མ་གསལ་བསྡད་ཡོད་རེད་བ། དེ་འདུག་ག་ལ་འདི་སྲིད་བྱུས་འདི་ལ་གཞི་བཞག་པའི་ཐོག་ནས་ད་ལྟའི་ཆ་ལ་དབུས་ག་ཅིག་དེ་ད་ནང་ང་ཚོ་སྔོན་མ་2014ལོ་གི་སྲིད་བྱུས་གཏན་འབེབས་བྱེད་མཁན་ག་ཅིག་གི་གཞུང་འཛིན་པ་དེ་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ད་ལྟ་ས་གནས་འགོ་འཛིན་རྣམ་པ་གཉིས་ཀྱི་ཐོག་ནས་སྔོན་མ་ནས་ད་གང་ལྟར་ང་ཚོ་ཤུགས་རྒྱབ་པ་དེ་Tibetan Rehabilitation Policies་2014གི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ལ་དྭགས་གཞུང་ལས་ཁུངས་ཆ་ཚང་ལ་ང་ཚོ་གི་ད་ག་རང་སྲིད་བྱུས་འདི་གཞི་བཞག་པའི་ཐོག་ནས་ང་ཚོ་གི་ཞུ་གཏུག་བྱེད་ཀྱི་ཡོད་རེད། ཞུ་གཏུག་བྱས་པ་ནང་བཞིན་གྱི་ཁོང་ཚོ་ཡིན་པས་ནི་ཡང་གང་ལྟར་ཅིག་རོགས་པ་བྱེད་དགོས་བསམ་པ་ཡིན་ན་ཨ་ལས་སྲིད་བྱུས་འདི་འདྲས་ཞིག་འདུག་བ། འདི་འདྲས་ཀྱི་ཐོག་ནས་ཁོང་ཚོ་རོགས་པ་བྱས་འདུག་ལབ་ཡ་ཅིག་ཁོང་ཚོ་པས་ཧ་གོ་གི་ཡོད་རེད། ད་ཡིན་པས་ནི་ཡང་ཁོ་ས་གནས་ས་གནས་ལ་ཡང་དཀའ་ངལ་ག་རེ་ཡོད་ལབ་ན་ཡང་ད་ལྟ་ཡིག་ཆ་གི་ཐོག་ནས་ཡང་ང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དཔེར་ན་ང་ཚོ་ལ་ལས་ཀ་ཞིག་རག་པ་ཡིན་ན་ཡང་ལ་དྭགས་གཞུང་འདྲ་བོ་ཡིན་པ་ན་ཡང་Resident Certificate་ལབ་ནས་ཡང་ཁོ་རང་ཚོ་གི་ཡང་ཡིག་ཆ་ལོགས་ཀ་ཞིག་ཡོད་རེད། འདི་ཡིག་ཆ་ལ་གཞི་བཞག་པའི་ཐོག་ནས་ལས་ཀ་སྤྲད་འགྲོ་དེ་འདྲ་ཡོད་རེད་བ། ད་ད་ལྟ་སེན་ཊྲལ་ག་ཅིག་གི་ད་ལྟ་དེ་རྒྱ་གར་དབུས་གཞུང་གི་སི་ཀིམ་འདི་འདྲ་གི་ཐོག་ནས་ལས་གཞི་དེ་འདྲ་ཡང་སླེབས་ཀྱི་ཡོད་པ་ན་འདི་ལ་ཡང་དམིགས་བསལ་གྱི་ང་ཚོ་Resident Certificate་འདི་འདྲ་དགོས། རྒྱ་གར་ལ་དྭགས་ཀྱི་ཡུལ་མི་ག་ཅིག་སར་ཊི་ཕི་ཀེ་ཊི་ཡོད་ར་དེ་དགོས་ཀྱི་ཡོད་མ་རེད། ད་སུས་ཨེ་པ་ལའི་བྱས་ན་འགྲིག་གི་ཡོད་རེད་བ། ད་འགྲིག་གི་ཡོད་རེད་དེ་ད་ཡང་ཚུད་མ་ཚུད་འདི་འདྲའི་ཐོག་ལ་ད་ད་ལྟའི་ཐོག་ལ་ང་ཚོ་དཀའ་ངལ་འདི་འདྲ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། ད་འདི་འདྲའི་ཐོག་ལ་དངོས་གནས་ས་གནས་འགོ་འཛིན་ད་སོ་སོ་རོགས་ཞིག་གལ་སྲིད་མི་མང་གི་རེ་བ་བྱེད་པ་ན་གང་ལྟར་ཅིག་ལ་དྭགས་གཞུང་གི་ནང་ལ་ལས་ཀ་རག་ཐབས་བྱེད་ཡག་གི་དམིགས་བསལ་གྱི་ང་ཚོ་སྨན་ཁང་འདི་ཚོ་ནང་ལ་ཡང་སྨན་ཞབས་པ་མང་པོ་ནར་སི་མང་པོ་ཐོན་ཡོད་རེད་བ། དེ་འདུག་ནར་སི་ཁག་ཅིག་ད་ལྟ་ང་ཚོ་བོད་པ་ཡིན་པ་གང་ཞིག་ལ་ཡང་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ནང་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ལས་ཀ་ཐོབ་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ལ་དྭགས་གཞུང་གི་ནང་ཁོ་རང་གི་ནང་ལ་ང་ཚོ་ལས་ཀ་ཐོབ་ཡ་ལ་ད་ང་ཚོ་གི་ཡང་འབད་རྩོལ་བྱེད་ཡ་དང་ལྷག་པར་དུ་2014གི་སྲིད་བྱུས་ལ་གཞི་བཞག་པའི་ཐོག་ནས་ཨ་ནི་ག་འདྲས་ག་ནང་བྱེད་དགོས་ཀྱི་འདུག་ལབ་ཡ་ཅོ་ར། འདི་ཐོག་ལ་སོ་སོ་ངོས་ནས་དངོས་གནས་ག་ལབ་ན་གཞོན་སྐྱེས་ལས་མེད་མང་པོ་ཞིག་ལྷག་པ་ཡིན་ན་དེ་བས་ཀྱང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ད་འདི་ཡིན་དུས་ག་ལ་ཕུགས་ཕན་མེད་པ་ཅིག་མཐོང་གི་ཡོད་ཙང་ཡང་ལས་ཀ་འདི་འདྲའི་སྤྲད་འགོ་བཙུགས་པ་ན་ཨ་ནི་ཡང་ཕུགས་ཕན་ཅིག་དང་སྲ་བརྟན་ཅིག་ཡོང་གི་རེད་བ། འདི་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་རྒྱ་གར་ལ་དྭགས་འགྲོ་བ་ན་ཊུ་རི་སི་ཊི་ག་ཅིག་གི་ད་ད་ལྟ་འདི་ཆགས་འགྲོ་གི་ཡོད་རེད་བ། ཡུལ་སྐོར་སྤྲོ་འཆམ་ག་ཅིག་གི་སི་པོཊ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་འདིའི་ཐོག་ལ་ཡང་ད་ང་ཚོ་ད་ལྟའི་ཆ་ལ་ཅིག་ང་རང་ཚོ་བོད་པ་ནང་ལ་ཊེག་སི་བཏང་མཁན་མང་པོ་ཡོད་དུས་ག་ལ་ད་དེ་སྔ་འདྲ་བོ་ན་ང་ཚོ་ཊེག་སི་དེ་སོ་སོ་ཉོ་ཆོག་གི་ཡོད་མ་རེད། ཡུལ་མི་གི་བརྒྱུད་ནས་ཉོ་དགོས་ར། ད་དེང་སང་འདྲ་བོ་ན་སོ་སོ་སོ་ཉོ་ཆོག་གི་ཡོད་རེད། དེ་གཅིག་རེད། ད་ག་ནང་བཞིན་2013ལོ་ལ་ཡ་ཧོམ་སི་ཊེ་པོ་ལི་སི་ལབ་ནས་ཁོ་རང་ཚོ་གི་ཅིག་བཟོས་ཡོད་རེད། ད་ཧོམ་སི་ཊེ་པོ་ལི་སི་དེ་བྱང་ཐང་འདི་ཚོ་ལ་ཡུལ་སྐོར་སྤྲོ་འཆམ་མང་པོ་འགྲོ་གི་ཡོད་ཙང་ད་དེ་ལ་ཡང་ང་ཚོ་གི་ད་ལྟ་ཧོམ་སི་ཊེ་དེ་འདྲས་བཟོ་གི་ཡོད་རེད། དེ་འདྲའི་ཐོག་ལ་ཡ་ད་ང་རང་ཚོ་མཉམ་ཞུགས་བོད་པ་ཡིན་ན་མཉམ་ཞུགས་བྱེད་ཆོག་གི་ཡོད་རེད། ད་ཡིན་ན་རག་དང་མ་རག་ལབ་ཡ་དེ་ཁོ་ཡང་ཡིག་ཆ་ཐོག་ནས་ཡང་གཅིག་གཉིས་དཀའ་ངལ་འཕྲད་ཀྱི་ཡོད། ད་དེ་ཚོ་དཀའ་ངལ་འཕྲད་དེ་ཚོ་མེད་པ་བཟོ་ཡ་ལ་ས་གནས་འགོ་འཛིན་ངོས་ནས་གང་ལྟར་ང་ཚོ་ལ་ཧོམ་སི་ཊེ་དེ་འདྲས་གནང་རོགས་བྱེད། ང་ཚོ་པའི་ད་འཚོ་བ་ལ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཐོག་ནས་པོ་ལི་སི་ཁོ་རང་ཚོ་གི་རེ་སི་ཌེན་ཊི་སར་ཊི་ཕི་ཀེ་ཊི་ཡོད་པ་ནང་བཞིན་ང་ཚོ་ལ་ཡ་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེ་ཊི་ཡོད་རེད་བ། རེ་ཕུ་ཇི་སར་ཊི་ཕི་ཀེ་ཊི་ལབ་དགོས་ར། འདི་བེ་སི་སྒང་ལ་ང་ཚོ་ལ་ཡ་དེ་སྤྲད་རོགས་བྱེད། དེ་འདྲས་ཤུགས་རྒྱབ་ཡ་དང་དེ་འདྲས་བྱས་པ་ན་ཨ་ནི་རང་བཞིན་གྱི་གཞོན་སྐྱེས་དེ་ཚོ་ལ་ལས་ཀ་ཞིག་རག་འགྲོ་གི་ར། དེ་འདྲས་ཀྱི་ད་སོ་སོ་གི་བསམ་བློ་གང་ལྟར་རྒྱ་གར་2019གི་རྗེས་ལ་ཡུ་ཊི་ཐོབ་ནས་ཁོ་རང་ཚོ་གི་སྲིད་བྱུས་མང་པོ་ཅིག་དེ་ཚོ་སྲིད་བྱུས་ལ་གཞི་བཞག་ཐོག་ནས་ང་ཚོ་གི་ད་ཡིག་ཆ་དེ་འདྲས་ཞིག་ཐོག་ནས་ལས་ཀ་ཞིག་རག་ཐུབ་ཡ་གི་ཐབས་ཤེས་བྱས་ཡོད་རེད་བ། ང་ཚོ་RCBS་ཡིན་ན་འདྲ་འདུག་ད་ག་ནང་བཞིན་Green Book་BS་ཡིན་ན་འདྲ་འདུག་དེ་འདྲའི་ཐོག་ནས་ང་ཚོ་གི་ཤུགས་རྒྱབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ངོས་ནས་འདི་ལ་དགག་བྱ་མེད་འགྲིག་གི་རེད་ལབ་པ་ན་ཨ་ནི་ང་ཚོ་ལ་ཡང་དཀའ་ངལ་ཅིག་སངས་འགྲོ་གི་ར། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ནི་འཕྲོས་ནས་སྔོན་མ་ང་ད་ལ་དྭགས་བྱང་ཐང་ལ་འགྲོ་བའི་གོ་སྐབས་བྱུང་དུས་ཕལ་ཆེར་བྱང་ཐང་སུམ་མདོ་ཡིན་པ་ཡོད། དེ་འདྲའི་ཅིག་ལ་ཁོ་རང་ཚོ་གཞོན་སྐྱེས་སུམ་མདོ་ནས་ཐོན་པ་ཚོས་ཀྱི་ད་གོ་བ་ཁོ་རང་ཚོ་ཕྱི་རྒྱལ་ཡོད་ནའི་རེད། དམག་མི་ལ་ཡོད་ནའི་རེད། ཁོ་རང་ཚོ་མཉམ་དུ་ཡར་མར་རུག་རུག་བྱས་བྱས་བྱང་ཐང་སུམ་མདོ་ཡིན་དུས་བ་ལ་ཁོ་རང་ཚོ་གཞོན་སྐྱེས་ཚོ་རུག་རུག་བྱས་བྱས་སྤྱི་ཁང་རྒྱག་ཡ་དང་དེ་འདྲའི་གནང་གི་འདུག་དེ་འདྲའི་ཐོག་ནས་ད་ལ་དྭགས་རང་ནང་ལོགས་ནས་ཕྱི་རྒྱལ་གཞོན་སྐྱེས་ཕྱི་རྒྱལ་ལ་འགྲོ་མཁན་མང་པོ་བྱུང་ཡོད་རེད། དམག་མི་ཐོན་མཁན་མང་པོ་བྱུང་ཡོད་རེད། ཁོ་རང་ཚོའི་ངོས་ནས་ཡང་ཁོ་རང་ཚོ་ད་གནས་སྟངས་ག་ལ་གང་འཚམ་ཆགས་ཡོད་ཟེར་ན་ཁོ་རང་ཚོའི་ངོས་ནས་ཡང་ལ་དྭགས་ས་གནས་ད་ག་རང་ནང་ལོགས་ལ་ཅིག་ཐུབ་པའི་འདི་འདྲའི་ཁྱེད་རང་ངོས་ནས་ག་རེ་གཟིགས་ཡོད་ན། ད་འདི་དེང་སང་ད་ག་ལ་ང་རང་གི་མཐོང་སྣང་ག་རེ་བྱུང་སོང་ལབ་ན་ད་དེང་སང་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་དངོས་གནས་ཨི་ནི་ཤི་ཊིབ་ལེན་གྱི་འདུག་དེ་འདྲའི་ཐོག་ལ་ཡང་ལྷག་པར་དུ་ད་ང་རང་གི་མཐོང་སྣང་ག་རེ་བྱུང་སོང་ད་ལྟ་སུམ་མདོ་གི་ང་ཚོ་དཔེར་ན་མགྲོན་ཁང་དེ་བརྒྱབ་པའི་སྐབས་སུ་གཞུང་གི་མགྲོན་ཁང་བརྒྱབ་པའི་སྐབས་སུ་ལ་ཡང་ད་ང་ཚོ་གི་པབ་ལིག་ཀོན་ཊི་བིའུ་ཤན་པེ་ཤ་ཞིག་བསྡུ་དགོས་ཀྱི་ཡོད་རེད། དེ་པབ་ལིག་ཀོན་ཊི་བིའུ་ཤན་དེ་མི་མང་རང་གིས་ད་པེ་ཤ་མ་བསྡུ་བའི་ཐོག་ནས་ཨ་ནི་གཞོན་སྐྱེས་དམག་མི་དང་ད་ག་ནང་ཕྱི་རྒྱལ་ཁག་ཚང་མ་གིས་སོ་སོ་སོ་གི་པེ་ཤ་དེ་ཚོ་བསྡུས་ནས་ཨ་ནི་ཅིག་ལས་ཁུངས་ལ་སྤྲད། ཨ་ནི་འདི་ཐོག་འདི་ལ་གཞི་བཞག་པ་དང་པབ་ལིག་ཀོན་ཊི་བིའུ་ཤན་ལ་གཞི་བཞག་པའི་ཐོག་ནས་ང་ཚོ་གི་ལས་ཁུངས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་ཕན་ཌི་ཡོད་རེད། དེ་ག་ད་ལྟ་ང་ཚོ་མགྲོན་ཁང་འདི་ཁྱབ། གློག་ཀླད་ཟེར་བས། ཡང་གློག་ཀླད་སོ། དེ་རིང་གློག་འདི་ལ་རེད། ནམ་རྒྱུན་ནས་ད་རང་རེད། ཆ་ཅན་འགྲོ་ཞིག་རེད། རིང་དམིགས་བསལ་རེད། ད་དགུན་དུས་སྐབས་གློག་འདི་འདྲ་དཀའ་ངལ་ཞིག་རེད། ད་གློག་མཚམས་མཚམས་ཤི་མཚམས་མཚམས་འབར་བྱས། རེད་རེད། ད་རིང་དམིགས་བསལ་གྱི་མང་ཞིག་འདུག་ལོ། རེད། ཁྱེད་རང་ལ་དེ་རིང་ཁྱེད་རང་ལ་ཁག་པོ་བཟོས་སོང་དགོངས་པ་མ་ཚོམ། ག་གོ་ལ། ཁྱེད་དེ་ནང་ཚོ་གཞོན་སྐྱེས་ཚོའི་སྐོར་ལ་བཀའ་མོལ་དེ་ཞུས་བསྡད་ཡོད་བ། ཨ་རེད། ཨ་ནི་འདི་གཞོན་སྐྱེས་དང་འབྲེལ་དཔེར་ན་ང་ཚོ་ཨག་གླིང་ལ་ད་སྔོན་མ་ཨག་གླིང་ག་ཅིག་གི་ད་ལྟ་TCV ག་ཅིག་གི་branch school ག་ཅིག་ex-TCV ཡོད་རོ། ཁོ་རང་ཚོ་གི་ཡ་initiative བྱས་ནས་པེ་ཤ་དེ་ཚོ་བསྡུས་ནས་ཨག་གླིང་གི་hall ཅིག་ཡོད་རོ། TCV གི་hall ཅིག་འདི་ནང་ཚང་མ་ཁོང་ཚོ་renovate བྱས་ད་དེ་འདྲས་ད་ཉེ་ཆར་TCV ལ་དེ་འདྲས་བྱས་ཡོད་རོ། དེ་འདྲའི་ནང་བཞིན་གྱི་ད་གང་ཚ་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ད་སོ་སོ་སོ་གི་འདིར་དཔེར་ན་ད་སོ་སོ་ཉམས་མྱོང་འདྲ་བོ་ག་ཡོད་ཟེར་ན་ད་next year ད་ང་ཚོ་TCV་50 years དུ་celebrate བྱེད་ཀྱི་ཡོད་ར། འདི་དང་འབྲེལ་བའི་ཐོག་ནས་སོ་སོ་གི་initiative བྱས་ནས་ད་ང་རང་གི་ད་ང་CC གི་batch ཚང་མ་ནས་ད་ང་ཚོ་donation ཆ་ཚང་བསྡུ། འདི་གི་འགན་འདི་ད་སོ་སོ་གི་འཁྱེར། ཨ་ནི་སོ་སོའི་མཉམ་དུ་ལ་ད་འཛིན་གྲོགས་ཚང་མ་མཉམ་དུ་འཛོམས་སྐད་ཆ་བཤད། ཨ་ནི་ང་ཚོ་གི་ཕྱི་རྒྱལ་ཁག་ཡིན་ན་འདྲ་ག་བ་ནས་ཚང་མ་ནས་donation པེ་ཤ་འདི་ཚོ་བསྡུས་ནས་སློབ་གྲྭ་ལ་ང་ཚོ་གིས་ད་ད་ལོ་ཉེ་ཆར་ཕུལ་རེད་རེད་བ། ཨ་ནི་400000ལྷག་ཙམ་ཕུལ་ཆོག་བྱུང་རེད། ད་འདི་ཚོ་ཚང་མ་ག་རེ་ལབ་ན་གཞོན་སྐྱེས་འདི་ཚོ་གི་དེང་སང་སོ་སོ་society ནང་ལ་ད་གང་ལྟར་འདི་བྱས་ཆོག་contribution བྱས་ཆོག་contribute བྱས་ཆོག་ར། དེ་initiative བྱེད་མཁན་ད་ཤུགས་ཆེ་བོ་འགྲོ་གི་རེད། རེད། ད་ཉི་མ་ཁྱེད་རང་ཚོ་ད་ལ་དྭགས་རང་ལ་སྐྱེ་བ་ཡིན་དུས་ཉི་མ་རྩི་ཤིང་དེ་འདྲ་གནས་སྟངས་དེ་ག་ལ་གང་འཚམ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་བ། ད་མ་འོངས་པ་ལོ་5་10ནང་ལོགས་ལ་ཁྱེད་རང་གི་བསོད་ནམས་གླིང་གཞིས་ཆགས་དེ་ག་འདྲས་འགྲོ་ཞིག་ཁྱེད་རང་གི་vision འགྲོ་དེ་ག་འདྲས་ཡིན་པས། ག་འདྲས་འགྲོ་ཞིག་ཟེར་གི་འདུག་ལགས་རེད། ད་སོ་སོ་གི་ད་མཐོང་སྣང་ག་ཚོད་འདི་ད་དེབ་ཉེ་བའི་ད་ལོ་5ནང་ལ་རེད་བ། UT ཐོབ་ནས་ལོ་5ནང་ལ་ང་ཚོ་ལ་དྭགས་གཞུང་གི་ངོས་ནས་ད་བོད་པ་ལ་ད་ལྟ་ད་ཅིག་སྤྱི་ཁང་རྒྱབ་ཡ་ན་འདྲ་འདུག་road བཟོ་ཡ་ན་འདྲ་འདུག་ཨ་ནི་བྱང་ཐང་ཁག་ལ་connectivity road དེ་ཚོ་དཔེ་མི་སྲིད་ཡག་པོ་བཟོས་ཡོད་རེད། ད་འདི་འདྲའི་ཐོག་ཨ་ནི་ཁོང་ཚོ་ལ་ཡ་ད་ལ་དྭགས་གཞུང་ངོས་ནས་ད་ག་འདྲ་ཅིག་help དེ་འདྲ་མང་པོ་ཞིག་གནང་ཡོད་རེད་བ། དེ་ཡིན་དུས་སྐོར་ལ་ལོ་5ནང་ལ་འགྱུར་བ་འདི་ག་ཐེབས་ཀྱི་ཡོད་ན། ཨ་ནི་next ལོ་5གི་ནང་ལ་ད་ང་རང་གི་བསམ་ཚུལ་ག་རེ་ཟེར་ན་ད་ལ་དྭགས་ནང་ལ་ང་ཚོ་དཀའ་ངལ་ཚང་མ་ད་སངས་ཡ་ཡོད་མ་རེད་དེ། ཡིན་ན་ཡང་necessary ཡོད་རེད། ང་རང་ཚོ་དགོས་མཁོ་ཅན་གྱི་ད་དཔེར་ན་ང་ཚོ་རྒྱབ་ཕྱོགས་ནང་ལ་ཡ་ད་ང་ཚོ་ལམ་རྒྱ་ལམ་བཟོ་ཡ་དེ་ཚོ་ད་འདི་ཚོ་ཚང་མ་ལ་དྭགས་གཞུང་གི་ཁོ་fund ཡག་པོ་འདུག་ག་ལ་ལམ་སང་བཟོ་ཡ་འགྲོ་ཤོག་ར། འདི་འདྲས་ཅིག་རེད། ཨ་ནི་སྤྱི་ཡོངས་ཀྱི་ཡང་ཅིག་ང་རང་ཚོ་གི་ཁང་པ་རྒྱབ་ཡ་ན་འགྲོ་འདི་འདྲའི་ཐོག་ལ་ལ་དྭགས་གཞུང་གི་ལམ་སང་འགྲོ་བྱས་འགྲོ། དེ་འདུག་ག་ལོ་5ནང་ལ་འགྱུར་བ་ད་ཤུགས་ཆེ་བོ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ད་གང་ལྟར་infrastructure ཐོག་ལ་དངོས་གནས་ཁོ་ར་ལ་དྭགས་གཞུང་ངོས་ནས་ང་ཚོ་ལ་ཕན་ཐོགས། ད་འདི་ཕན་ཐོགས་ཡ་ལ་ཡང་ས་གནས་འགོ་འཛིན་ངོས་ནས་ཤུགས་ཤིག་རྒྱབ་དགོས་ཀྱི་ར། ས་གནས་འགོ་འཛིན་གྱིས་ཤུགས་ཤིག་མ་རྒྱབ་པ་ན་ཁོ་ལྷག་བསྡད་ཀྱི་ར། གང་ལྟར་ང་ཚོ་ཚང་མ་ནམ་རྒྱུན་ལབ་བསྡད་དེ་རེད། གང་ལྟར་ལ་དྭགས་གཞུང་ག་འདྲ་བྱས་མིན་ན་ཡང་ང་ཚོ་ཡར་མང་པོ་མ་ཞུས་པ་ཡིན་ན་རེད་བ། ཨ་ནི་ཁོང་ཚོ་གིས་okay okay ཟེར་འདུག་བཞག་བཞག་གི་རེད་བ། དེ་འདུག་ག་ཡང་སེ་ཡང་སེ་སུན་པོ་བཟོ་བ་ན་ཨ་ནི་ཁོང་ཚོ་གིས་ཅིག་བྱས་བཞག་གི་རེད་བ། ད་དེ་ཡིན་འདུག་ག་གལ་སྲིད་སུན་པོ་བཟོ་མཁན་ཞིག་སླེབས་པ་ཡིན་ན་ཨ་ནི་གང་ལྟར་ལོ་5ནང་འགྱུར་བ་ཆེན་པོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ད་ཁྱེད་རང་གསུངས་པ་ནང་བཞིན་ད་ཁྱོན་ཡོངས་ཀྱི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་རྒྱ་གར་ཁྱོན་ཡོངས་ལ་འགྱུར་བ་ཞིག་འགྲོ་གི་ཡོད་རེད། ད་ལྟ་རྒྱལ་སྤྱིའི་གནས་སྟངས་ཁོ་རང་མང་པོ་ཞིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འདི་སྒང་ལ་ད་ལྟ་ལ་དྭགས་ནང་ལོགས་ལ་ད་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། བྱས་ནས་ལ་ད་ང་རང་ཚོ་ས་གནས་ནང་ལོགས་ལ་འགན་འཁྱེར་མཁན་གྱི་ཅིག་ཡང་ཁུར་འགྲོ་ཞིག་མ་ལེན་པ་ཡིན་ན་འདི་ཞུ་ཞུ་ཞིག་གས་འདི་བྱས་ཡོད་མ་རེད་གསུང་གི་འདུག་ད་ད་ཁྱེད་རང་ཚོ་ཅིག་གཞོན་སྐྱེས་རེད། འདི་སྒང་ལ་དམིགས་བསལ་གྱི་མཐོ་སློབ་ནང་ལོགས་ལ་མཐོ་སློབ་འགྲིམས་བྱས་བྱས་ཉམས་མྱོང་མང་པོ་བསགས་ཡ་གོ་སྐབས་བྱུང་རེད། ད་ཁྱེད་རང་གལ་སྲིད་ལ་སྤྱི་གི་འགན་འདི་འཁྱེར་གྱི་གོ་སྐབས་བྱུང་བ་ཡིན་ན་ཁྱེད་རང་གིས་མ་འདྲ་འགྲོ་ཅིག་ག་རེ་གནང་འདུག་རེད་བསམ་དགོངས་པས་ན། ལགས་རེད། ད་སོ་སོ་ངོས་ནས་ད་གཙོ་བོ་དེ་ང་ཚོ་ས་གནས་འགོ་འཛིན་སུ་ཞིག་སླེབས་ཀྱི་ཡོད་ན་ཡང་ད་ད་ལྟའི་ས་གནས་འགོ་འཛིན་གྱི་ཕྱག་ལས་གནང་བསྡད་པ་དེ་ང་ཚོ་མཇུག་སྐྱོང་བྱས་ཏེ་ས་གནས་འགོ་འཛིན་གསར་པ་དེ་གི་ལས་འགན་རེད། ད་ལས་ཀ་ག་རེ་ལྷག་བསྡད་པ་དེ་ཚོ་མཇུག་སྐྱོང་བྱས་ཏེ་རེད་བ། ད་དེ་ཡིན་དུས་སྐབས་ལ་སོ་སོ་ངོས་ནས་ད་ང་རང་ག་རེ་མཐོང་སོང་ལབ་ན་ད་དཔེར་ན་ང་ཚོ་ས་གནས་ལ་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ང་ཚོ་ལ་ད་དཀའ་ངལ་འཕྲད་བསྡད་དེ་འདྲ་ཞིག་ཡོད་རེད་བ། འདི་ཚོ་རིགས་དེ་ཁ་ཚ་དགོས་གཏུགས་ང་ཚོ་ལ་དཀའ་ངལ་འཕྲད་བསྡད་དེ་ཚོ་དེ་ག་འདྲས་སངས་དགོས་ཀྱི་འདུག་གང་ལྟར་ལ་དྭགས་གཞུང་ག་བ་ལ་ཞུ་དགོས་འདུག་ཞུ་བའི་ཐོག་ནས་དཀའ་ངལ་སངས་ཡ་ཆོག་ར། ཁ་ཚ་དགོས་གཏུགས་ཀྱི་ང་ཚོ་ལ་དཀའ་ངལ་སངས་ཡ་གཅིག་རེད། ལྷག་པར་དུ་ད་ང་རང་གཅིག་མཐོང་ཡ་ག་རེ་ཟེར་ན་ང་ཚོ་དཔེར་ན་ང་རང་ཚོ་ཚོར་བ་ད་ག་རང་རེད། ལ་དྭགས་ཀྱི་ད་ས་ཆ་ག་བ་ལ་དྭགས་ཡུལ་མི་ཡོད་ས་ག་བ་འགྲོ་བ་ན་ཁོང་ཚོ་གི་black top ཆོག་ར། internal road འདི་ཚང་མ་དཔེ་ཡག་པོ་ཡོད་རེད་བ། ང་ཚོ་དེ་ཡང་internal road ཡག་པོ་མི་འདུག་ག་ལ་དཀའ་ངལ་ཆོག་ར། དེ་འདུག་ག་ལ། ད་འདི་internal road དེ་ཚོ་བཟོ་ཡ་ལ་ཨ་ནི་ང་ཚོ་གི་ལ་དྭགས་གཞུང་ལ་ད་ཞུ་བའི་ཐོག་ནས་internal road དེ་ཚང་མ་བཟོ་ཐུབ་པ་ཡིན་ན་ད་འདི་གི་ག་རེ་ཟེར་ན་connectivity དེ་ཡག་internal road ཆགས་ཀྱི་ཡོད་རེད། འདི་གསུང་གི་ཡོད་རེད། ད་བོད་པ་ཡོད་སའི་དེ་ཚོ་གསུང་གི་ཡོད་རེད། བོད་པའི་ཡོད་སའི་དེ་འོང་། ད་བོད་པ་ཡོད་སའི་དེ་internal road དེ་གཙོ་བོ་འདྲ་བོ་དེ་ང་ཚོ་ད་ལྟ་རྒྱ་ལམ་ཅིག་ཡོད་རེད་བ། རྒྱ་ལམ་དེ་ད་ད་ལྟ་ས་དང་རྡོ་དང་དེ་འདྲ་ཡིན་དུས་ག་ལ་དཀའ་ངལ་ཅིག་ཡོད་རེད་བ། ད་དེ་ཚོ་རིགས་དེ་ལ་ནང་བྲག་ད་ང་ཚོ་ནང་བྲག་ལབ་ཀྱི་རེད་བ། དེ་ཡིན་དུས་ག་ཏར་ཀོལ་དེ་བཏིང་བ་ཡིན་ན་ལ་དྭགས་གཞུང་ངོས་ནས་ད་ང་རང་ཚོ་གི་གླེ་ཁུལ་ཆ་ཚང་ལ་ཏར་ཀོལ་དེ་ཆ་ཚང་དུ་བཏིང་བ་ཡིན་ན་ཨ་ནི་ང་ཚོ་ཡང་connectivity ལས་སླ་བོ་འགྲོ་ཆགས་འགྲོ་གི་ཡོད་རེད། ཨ་ནི་safety ག་རེ་ནས་ཡག་པོ་རེད། ད་འདི་ང་རང་ངོས་ནས་གཅིག་initiative འདྲ་བོ་ཞིག་མཐོང་ཐུབ་ཀྱི་འདུག་ར། ཨ་ནི་གཉིས་པ་དེ་ག་རེ་མཐོང་གི་འདུག་ལབ་ན། ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་ཡོད་ར། infrastructure ད་སྤྱི་ཁང་ཡར་རྒྱས་བཏང་ཡ་ན་འདི་ཚོ་རིགས་དེ་བོད་མི་སྒྲིག་འཛུགས་ལ་ཞུ་གི་མེད་པ་དང་ལ་དྭགས་གཞུང་ནས་ཞུས་ན་ ཨ་ནི་འདི་ཚོ་རིགས་དེ་གཅིག་མཐོང་གི་འདུག་ཨ་ནི་གསུམ་པ་དེ་ད་བྱང་ཐང་འདི་ཚོ་ཡིན་པ་ན་ཡང་ད་བྱང་ཐང་ས་ཁག་མང་པོ་གཅིག་ནི་ད་ཕུག་པེད་མེད་དུས་ག་ལ་གླེ་ལ་ད་ལྟ་འདི་བྱེད་ཀྱི་ཡོད་ར། ཤིབ་བྱེད་ཀྱི་ཡོད་ར། གླེ་ལ་གནས་སྤོས་བྱེད་དུས་ག་ལ་ད་གནས་སྤོས་བྱེད་པ་ཡིན་ན་གལ་སྲིད་མ་འོངས་པ་ས་སྟེང་མ་གནས་པ་བྱས་ནས་གནས་སྤོས་བྱེད་པ་བྱུང་སོང་ན་ད་ལྟ་མིན་ན་ང་ཚོ་ས་ཆ་བཙལ་དགོས་ཀྱི་ཡོད་ར། ས་ཆ་ག་བ་ནས་ཐོབ་ཀྱི་འདུག་ཨ་ནི་ས་ཆ་ད་དེང་སང་རག་ཡ་ཁག་པོ་ཡོད་རེད་དེ། ཡིན་ན་ས་གནས་འགོ་འཛིན་ངོས་ནས་ཐབས་ཤེས་བྱེད་ཡ་དེ་གལ་ཆེ་ཤོས་རེད་བ། ས་ཆ་འདི་འདྲས་ཞིག་རག་པ་ཡིན་ན་མ་འོངས་པ་ལ་བྱང་ཐང་འདི་འདྲས་ཞིག་ད་གནས་སྤོས་མ་བྱེད་ཀ་མེད་བྱུང་བ་ན་ས་ཆ་འདི་འདྲས་ཞིག་ག་ལ་གནས་སྤོས་བྱེད་ཐུབ་ཡ་ཞིག་ད་འདི་འདྲས་ཐོག་ནས་ས་ཆ་བཙལ་ཡ་ཡིན་ན་འདྲ་འདུག་ད་ནི་ད་འདི་རེད། ཨ་ནི་གཞོན་སྐྱེས་འདི་ཚོ་ཡིན་པས་ནས་ད་གང་ལྟར་གཞོན་སྐྱེས་འདི་ཚོ་མང་ཆེ་ཅིག་ད་སོ་སོ་ཀོ་ལེཇ་དང་ཚང་མ་ཐོན་ཚར་འདུག་ཁོང་ཚོ་ཡང་ད་བི་ཛི་ནེ་སི་ལའིན་ནང་འགྲོ་མཁན་ཤུགས་ཆེ་བོ་རེད། དེ་ཡིན་དུས་བི་ཛི་ནེ་སི་ལའིན་ནང་འགྲོ་བའི་སྐབས་སུ་ལ་ཡང་ཡིག་ཆ་ཐོག་ལ་དཀའ་ངལ་མང་པོ་འཕྲད་འདུག་ད་དེ་ཚོ་ཡིག་ཆ་དཀའ་ངལ་མ་འཕྲད་ཡ་གི་ཐབས་ལམ་ག་རེ་འདུག་དེ་ཚོ་གཅིག་རེད། ཨ་ནི་གཞོན་སྐྱེས་ད་ཡང་ལས་མེད་དང་དེ་ཚོའི་ཐོག་ལ་རྒྱ་གར་གཞུང་ངོས་ནས་ཡང་སྲིད་བྱུས་དེ་འདྲ་ཡོད་ན་དེ་འདྲས་ལ་ང་རང་ཚོ་གཞོན་སྐྱེས་ག་འདྲས་ཨིན་བོལབ་བྱེད་རུང་གང་ལྟར་ད་ལྟ་ང་རང་གི་མཐོང་ཡ་ག་རེ་ཟེར་ན་མི་རབས་རྒན་པ་དང་གཞོན་སྐྱེས་བར་ལ་གེབ་འདྲ་བོ་ཅིག་ཡོད་རེད། གེབ་འདྲ་བོ་ཅིག་མཐོང་འདུག་གི་ད་གཞོན་སྐྱེས་དང་རྒན་པ་ལ་འདི་གེབ་མེད་པ་བཟོ་བའི་ཐོག་ནས་ང་ཚོ་ཕར་ཨིན་ཀུ་ལུ་སིབ་ལབ་དགོས་རེད། མཉམ་རུབ་ཐོག་ནས་ཨ་ནི་གཞོན་སྐྱེས་ཀྱིས་ང་ཚོ་གང་ལྟར་རྒན་པ་མཉམ་དུ་ལ་འབྲེལ་བ་མཐུད་ཐུབ་ཡ། རྒན་པ་གིས་གཞོན་སྐྱེས་ལ་རེ་བ་བཅོལ་ཐུབ་ཡ། གང་ལྟར་མཉམ་དུ་བྱུང་བ་ན་ཨ་ནི་འདི་གི་གཅིག་རེད། ཨ་ནི་འདི་ཡིན་དུས་ག་ལ་ད་སོ་སོ་གི་ངོས་ནས་ཨ་ནི་འདི་ད་མ་ཨ་ནི་གཅིག་ག་རེ་མཐོང་གི་འདུག་ཟེར་ན་ང་རང་ཚོ་གི་ད་ད་ལྟ་གལ་ཆེ་ཤོས་དེ་TCV་སི་ཀུལ་གི་ངོས་ནས་ད་ལྟ་བར་དུ་ལ་ཚང་མ་གནང་བསྡད་ཡོད་རེད་བ། དེ་ཡིན་དུས་ཨ་ནི་ཡང་སློབ་གྲྭ་ལ་སྤྱིར་བཏང་ང་ཚོ་ས་གནས་འགོ་འཛིན་གི་ངོས་ནས་འདི་འདྲ་བྱེད་དགོས་ཡ་འདི་འདྲ་གལ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་སློབ་གྲྭ་ལ་དགོས་མཁོ་ཅན་གྱི་ཡང་དམིགས་བསལ་གྱི་ཨིན་ཕ་སི་ཊ་རག་ཅར་ཡར་རྒྱས་གཏང་དགོས་ན་འདྲ་འདུག་ག་རེ་ཡིན་ན་ཡང་སློབ་གྲྭ་ངོས་ནས་ཅིག་གོ་དགོས་ན་དེའི་ཐོག་ལ་གང་ལྟར་སོ་སོ་ངོས་ནས་ཨི་ནི་ཤི་ཨེ་ཊི་བྱེད་པའི་ཐོག་ནས་གང་ལྟར་ད་ང་ཚོ་ལ་ཡོད་ན་མེད་སློབ་གྲྭ་གཅིག་ཡོད་རེད། འདི་ལ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་གལ་ཆེ་བོ་ཆགས་ཀྱི་ཡོད་རེད། དེ་ཨ་ནི་དགོན་པ་རེད། དགོན་པ་དེ་ཚོ་ལ་ཡང་ཡར་རྒྱས་དང་གང་ལྟར་ཚང་མ་མཉམ་རུབ་བྱེད་པའི་ཐོག་ནས་སོ་སོ་ངོས་ནས་ད་ག་འདྲས་བྱེད་དགོས་ན་འོ་དེ་ཚོའི་ཐོག་ལ་གང་ལྟར་ད་ཅིག་ཤུགས་བརྒྱབ་ན་བསམ་པའི་བསམ་བློ་ད་ག་རང་ཡིན། ད་འདིའི་ཐོག་ལ་ལ་དྭགས་གཞུང་འབྲེལ་བ་ན་ང་རང་ཞུ་ཡ་ལ་དཀའ་ངལ་གལ་དགོས་ཡོད་མ་རེད། ག་ལ་ལ་དྭགས་ལས་ཁུངས་ཆ་ཚང་ཧ་གོ་གི་འདུག་དཀའ་ངལ་དེ་འདྲས་འཕྲད་དགོས་ན་ག་བ་ཞུ་དགོས་མེད་དེ་ཧ་གོ་དགོས་ར། ཡང་དཀའ་ངལ་དེ་འདྲས་འདུག་ལས་ཁུངས་ཁོ་རང་ཧ་མ་གོ་བ་ན་ཡང་འདི་ཁོ་རང་ལོ་མང་པོ་འགོར་བསྡད་ཀྱི་རེད། ལས་ཁུངས་འདི་ན་བཏང་འདི་ན་བཏང་ཨེ་འདྲས་ཅིག་སྐོར་ར་རྒྱབ་ལྷག་བསྡད་བྱས་ལགས། དཀའ་ངལ་དེ་འོ་དེ་འདྲས་ཀྱི་ད་བསམ་རེད། ལའོ། ད་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་གཞོན་སྐྱེས་ཅིག་བྱས་ཨ་ནི་ཡང་ལ་མཐོ་སློབ་ཕྱིན་བྱས་ད་ཤེས་ཡོན་རེད་ཉམས་མྱོང་རེད་གང་ཅིའི་ཐོག་ནས་འགྲིག་ཐག་ཆོད་ཡོད་རེད། ད་སོ་སོ་ཡིན་པ་ནས་སེམས་ཤུགས་བྱས་ཅིག་བྱེད་ཀྱི་ཡིན་ཟེར་བྱས་སེམས་ཤུགས་དེ་ཡོད་རེད། མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་ཡོད་རེད། བྱས་ནས་ལས་ད་དངོས་གཞིའི་ནང་ལོགས་ལ་ཡང་ཐོབ་སྲིད་པ་ཡིན་རེད། ཡང་མཚམས་མཚམས་ཐོབ་མ་སྲིད་པ་ཡིན་རེད་བ། ད་འདི་ང་ཚོ་གི་བཤད་ཚོད་ཀྱི་མ་རེད་བ། ད་སོ་སོ་གིས་ཅིག་བྱེད་དགོས་བསམ་ནས་ལས་གལ་སྲིད་མ་འོངས་པ་འོས་བསྡུ་ནང་ལོགས་ལ་གལ་སྲིད་མ་ཐོབ་པ་དེ་འདྲ་བྱུང་བ་ཡིན་ཟེར་ན་ཁྱེད་རང་གིས་ད་ལྟ་སེམས་ནང་ལོགས་ལ་བྱེད་དགོས་བསམ་ཡས་ཀྱི་འཆར་གཞི་དང་བསམ་བློ་ནང་ལོགས་ལ་ག་རེ་ཡོད་པ་ཡིན་ཟེར་ན་འདི་ཡང་ཐོབ་མཁན་ཚོ་ལ་རྒྱབ་སྐྱོར་བྱས་བྱས་ཅིག་མཉམ་རུབ་བྱེད་ཐུབ་ཡས་ཀྱི་དེ་འདྲས་ཡོང་གི་རེད་དགོངས་ཀྱི་ཡོད་ན། ལགས་རེད། ད་འདི་ད་སོ་སོ་ངོས་ནས་ད་ག་མཉམ་རུབ་བྱེད་དགོས་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་ར། ག་ལ་ན་ང་བསོད་ནམས་གླིང་གི་མི་ཞིག་ཆགས་བསྡད་ཀྱི་ཡོད་རེད་ར་བ། གཅིག་ཏུ། ཨ་ནི་ད་ལན་དེ་ད་འོས་བསྡུའི་སྐབས་སུ་ལ་ད་མི་མང་གིས་ང་རང་རེ་བ་ཞུ་བཅོལ་བ་རེད། ག་རེ་ཟེར་ན། ད་ད་ལྟའི་གི་ས་གནས་འགོ་འཛིན་ནང་ལ་ད་གཞོན་སྐྱེས་ལ་གོ་ན་གཞོན་ནང་ལ་ད་ཐེངས་མ་དང་པོ་སོ་སོ་ལངས་ཀྱི་ཡོད་ཙང་ཨ་ནི་མི་མང་གི་ངོ་སྤྲོད་ནང་ལ་དང་པོ་འདུག་སྐྱེས་ཡོད་ར། དེ་འདུག་ག་སོ་སོ་ལ་རེ་བ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། ད་ཡིན་ན་དངོས་གཞི་ལ་ང་ཚོ་སུས་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ར་བ། གལ་སྲིད་ད་འོས་ཤོར་བའི་དབང་དུ་བཏང་བ་ཡིན་ན་གང་ལྟར་སོ་སོ་ངོས་ནས་ད་ལྟ་བར་དུ་ལ་ད་བསམ་བློ་ག་རེ་ཡོད་པ་དེ་ད་གང་ལྟར་རོགས་པ་བྱེད་ཡ་ན་འདྲ་འདུག་ལམ་སྟོན་བྱེད་ཡ་ན་འདྲ་འདུག་ཨ་ནི་རོགས་དེ་བརྒྱ་ཆ་100་དེ་སྔ་ནས་སོ་སོ་ངོས་ནས་འདུག་བྱེད་པ་ཡིན། ད་ལྟ་མ་འོངས་པ་ལ་བྱེད་ཡ་རེད། ལྷག་པར་དུ་ད་ལྟ་དཔེར་ན་ལས་ཁུངས་འདྲ་བོ་ན་ང་ད་འཆར་འགོད་འདྲ་བོ་ཞིག་འགན་ཞིག་འཁྱེར་ཐུབ་ཀྱི་ཡོད་རེད། ཡིན་ན་འཆར་འགོད་གཅིག་པུ་སོ་སོ་ལས་ཀ་བྱེད་ཀྱི་མེད། ནམ་རྒྱུན་ལས་ཁུངས་ནང་ལ་ཡང་ཚོགས་པ་སྐྱིད་སྡུག་འདི་འདྲ་གི་སྙན་ཞུ་འདི་འདྲ་རྒྱབ་འབྲི་རོགས་བྱེད། ཨ་ནི་འདི་འདྲ་འདི་ཞུ་དགོས་འདུག་པྲོ་ཇེག་པྲོ་པོ་ཟལ་བཟོ་རོགས་བྱེད་ལབ་ན་སོ་སོ་ངོས་ནས་རོགས་པ་བྱེད་ཀྱི་ཡོད། ག་ཚོད་ན་སྤྱི་ལ་ཕན་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གི་ལས་ཁུངས་གཅིག་པུ་གི་ལས་ཀ་དེ་ཆགས་ཀྱི་ཡོད་མ་རེད། དེ་གཅིག་རེད། ད་ལས་ཁུངས་འདྲ་བོ་ཡིན་པ་ན་ང་འདྲ་བོ་ཡིན་ན་ལོ་6་ལས་ཀ་བྱེད་དུས་ལས་བྱེད་འཕོ་འགྱུར་མང་པོ་ཕྱིན་པ་རེད། ཡིན་ན་ལས་བྱེད་རྙིང་ཤོས་ང་ཆགས་ཀྱི་ཡོད་རེད། དེ་དུས་ང་རྙིང་ཤོས་ཡིན་དུས་ག་ལ་ངེད་ཀྱི་ལས་བྱེད་གསར་པ་སུ་སླེབས་ཀྱི་ཡོད་ན་ལམ་སྟོན་བྱེད་ཀྱི་ཡོད། འདི་འདྲ་འདི་འདྲ་རེད། ད་འདི་འདྲ་སོ་སོ་ལམ་སྟོན་བྱེད་བསྡད་ཡོད་རེད། ད་དེ་ཚོ་སོ་སོ་གི་དེ་སྔ་བྱས་ཚར་བ་རེད། ད་མ་འོངས་པ་སོ་སོ་གང་ལྟར་འོས་མ་ཐོབ་པ་ཡིན་ན་མི་མང་གི་རེ་བ་འདི་ག་ཟེར་ངོ་སྤྲོད་སླེབས་དགོས་འདུག་ག་ལ། འདི་གི་གཞོན་སྐྱེས་ཚང་མ་ལ་ཡ་ད་ག་ལབ་དགོས་རེད། གཞོན་སྐྱེས་མ་འོངས་གཞོན་སྐྱེས་ད་ང་དང་འབྲེལ་བའི་མང་པོ་ཅིག་གིས་ད་དངོས་གནས་ཅིག་སྤྱི་ཚོགས་ནང་ལ་ཅིག་བྱེད་དགོས་བསམ་མཁན་དེ་ཚོ་ལ་མིག་དཔེ་ཅིག་སྟོན་གྱི་ཡོད། ཁོ་ཚོ་ལ་གོ་སྐབས་ཅིག་འདུག་ག་ལབ་ཡ་བྱེད་རོགས། འདི་ཅིག་སྟོན་གྱི་ཡོད་ཙང་འདི་གི་མི་མང་ཚང་མ་གི་རེ་བ་བྱེད་པ་རེད། འདི་ཡིན་འདུག་ག་ལ་སེམས་ཤུགས་ད་ང་འགྲོ་ན་སེམས་ཤུགས་གལ་ཆགས་ཡ་མེད། ད་ཡིན་མིན་ད་ལས་དེ་གལ་སྲིད་ང་ལ་ཡ་ད་གང་ལྟར་མི་མང་གིས་ད་ཡང་འོས་འདེམས་བྱུང་བ་ན། ང་ད་ལྟའི་ག་ཟེར་ན་ད་ཉམས་མྱོང་ཚང་མ་འོ་དུ་དཀའ་ངལ་ཚང་མ་ད་ལྟ་ཧ་གོ་དགོས་ར། ཡང་ལོ་3་རྗེས་ལ་ཡང་ཅི་ཏུ་ཡང་འགྱུར་བ་མང་པོ་ཐེབས་འགྲོ་གི་རེད། གཞུང་འགྱུར་བ་ཐེབས་འགྲོ་གི་རེད། མིའི་འགྱུར་བ་ཐེབས་འགྲོ་གི་རེད། ཨ་ནི་འབྲེལ་བ་ཡིན་ན་ཡང་ཆད་འགྲོ་གི་རེད། ལས་བྱེད་གསར་པ་སླེབས་འགྲོ་གི་རེད། དེ་ནི་གོ་ད་ལྟ་སོ་སོ་གོ་སྐབས་དེ་མ་སོང་ན་ཡག་ཤོས་འགྲོ་ཞིག་ད་སོ་སོ་མཐོང་བའི་ཐོག་ནས་འདུག་ལངས་པ་ཡིན། མི་མང་གི་ཚད་མཐོ་པོ་ཡར་སླེབས་འགྲོ་རེད། ད་ད་ལས་དེ་གོ་སྐབས་ཆེ་ད་གལ་ཆེ་ཤོས་འགྲོ་སོ་སོ་མཐོང་འདུག་གི། ད་འབྲེལ་བ་མཐུད་ན་ལ་དྭགས་གཞུང་ལ་མཐུད་ཆོག་ཆོག་ང་རང་ཚོ་གཞིས་ཆགས་ལ་མཐུད་ན་མཐུད་ཆོག་ཆོག་དེ་འདྲ་འགྲོ་མཐོང་འདུག་གི། རེད་རེད་རེད། ལགས་འོང་། ང་ཚོ་ཡར་མར་འདུག་སེ་བྱས་འཕྲོས་བྱས་བཀའ་མོལ་ག་ལང་ཙམ་འདི་ནང་ལོགས་ལ་ཚུད་སོང་བསམ་གྱི་འདུག་ར། ཨ་ ཨ་ནི་མཐའ་མ་དེ་ལ་བཀྲ་ཤིས་དོན་གྲུབ་ལགས་ད་ཕྱི་པོ་ཆགས་འགྲོ་གི་ཡོད་རེད། གྲང་མོ་ཡང་ཡོད་རེད། བྱས་ནས་ལས་ཁྱེད་རང་ངོས་ནས་ཡང་ང་རང་ཚོ་ཅིག་གསན་གཟིགས་གནང་མཁན་ད་བསོད་ནམས་གླིང་གཞིས་ཆགས་མི་མང་གཅིག་པོ་མ་ཡིན་པ་གཞིས་ཆགས་གཞན་དག་ལ་ཡོད་རེད། ང་རང་ཚོ་ཕྱི་རྒྱལ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་ཁྱེད་རང་ངོས་ནས་སོ་སོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་སྤྱི་ཚོགས་འགན་ཞིག་འཁྱེར་གྱི་ཡོད་ར། ཁྱེད་རང་ངོས་ནས་ཡང་མཐའ་མ་གསུང་ཡས་བྱས་ན། ལགས། ད་ངས་མཐའ་མ་ཞུ་ཡས་དེ་ག་ཡིན་ཟེར་ན། ད་དེ་རིང་ད་མཐའ་མ་དེ་ལ་ཡ་ད་བསོད་ནམས་གླིང་གི་མི་མང་ཚང་མ་གིས་ང་ལ་ཡ་ཡིད་ཆེས་ཤིག་བྱས། རེ་བ་ཞིག་བྱས་འདུག་བྱས་ནས་ང་ངོ་སྤྲོད་ལ་འདུག་སྐྱེལ་བ་དེ་ཨ་ནི་ན་གཞོན་མང་པོ་ཅིག་ལ་མིག་དཔེ་ཡག་པོ་རུ་ཆགས་བསྡད་ཀྱི་རེད། གོ་སྐབས་ཅིག་མཐོང་བསྡད་ཀྱི་རེད། དེ་ཡིན་དུས་ག་ལ་ངས་བསོད་ནམས་གླིང་གི་མི་མང་ཚང་མ་ལ་ད་དེ་རིང་བརྒྱུད་ལམ་འདིའི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ལབ་ནས་ཞུ་ཡ་གཅིག་ཡིན། ཨ་ནི་འདི་བཞིན་དུ་ཨ་ནི་ང་ཚོ་ད་ལྟ་ད་གཞོན་སྐྱེས་ཡིན་ན་འདྲ་འདུག་གང་ལྟར་ཚང་མས་ཀྱིས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་རེད། ཨ་ནི་དངོས་གཞིའི་སྐབས་སུ་ཡིན་པས་ན་རྣམ་པ་ཚོ་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་ཡ་གཅིག་དང་། ཨ་ནི་བརྙན་ཐུང་ལྟ་མཁན་ད་གཟིགས་མཁན་ཆ་ཚང་ལོག་ལ་ཡ་གཅིག་ག་རེ་ཞུ་ཡ་ལབ་ན། ད་སྤྱིར་བཏང་ང་རང་ཚོ་བསོད་ནམས་གླིང་གཞིས་ཆགས་ལ་ཡ་གཅིག་ཡར་རྒྱས་བཏང་ཡ་ཐོག་ལ་ཡ་རྣམ་པ་ཚོ་ངོས་ནས་ཡ་གཅིག་འདི་འདྲས་ཅིག་རོགས་པ་བྱེད་དགོས་འདུག་བསམ་གྱི་ཡོད་པ་ན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་ཅིག་ཞུ་བ་ན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ངོས་ནས་ཨི་ནི་ཤེ་ཊིབ་བྱས་པའི་ཐོག་ནས། ཨ་ནི་ཡང་དཀའ་ངལ་ཁ་ཤས་ཅིག་ཡང་ང་རང་ཚོ་ཅིག་བོད་མི་སྒྲིག་འཛུགས་ཡིན་ན་འདྲ་འདུག་ལ་དྭགས་གཞུང་ལ་ཞུ་དགོས་མེད་ཐོག་ནས་ཡང་ཚོ་ཡང་ང་རང་ཚོ་གི་ཕྱི་རྒྱལ་ཁག་ག་པར་ཡོད་པ་ན། ཨ་ནི་འདི་འདྲས་ཀྱི་རོགས་ཚོགས་འདི་འདྲས་ཀྱི་ཡང་རོགས་པ་བྱས་པ་ན་ཡང་དཀའ་ངལ་ཁ་ཤས་ཅིག་སེལ་འགྲོ་གི་ར། འོ་འདི་འདྲས་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད་ལབ་ནས། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་ད་ངས་བསོད་ནམས་གླིང་མི་མང་ཚང་མ་ལ་རེ་བ་ཞུ་ཡ་ད་ག་རང་རེད། ད་དངོས་གཞི་སྐབས་ལ་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་འབོད་ཞུ་ཡ་ཡིན། ད་ལྟ་བར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལབ་ནས་ད་ག་རང་ཞུ་ཡ་ཡིན། ལགས་འོང་། ད་དངོས་གཞི་སླེབས་པ་ལ་ཉི་མ་ག་ཚོད་ཡོད་རེད། ཉི་མ་ལྔ་དྲུག་ཙམ་ཞིག་མི་འདུག་ཨ། སོང་ཙང་། ད་ཉི་མ་ལྔ། ལགས་འོང་ལགས་འོང་། ལགས། ཨ་ནི་ཁྱེད་རང་ལ་དེ་རིང་གོ་སྐབས་འདི་གནང་། ང་ཚོ་འདུག་སེ་བཀའ་མོལ་ལྷུག་པོ་ཞུ་ཡས་ཀྱི་དུས་ཚོད་བྱུང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡས་བྱས། ཨ་ནི་རྣམ་པ་གཉིས་ད་ལྟ་གཉིས་ཡོད་རེད་བ། དངོས་གཞི་འོས་བསྡུ་གཉིས་ཆ་ལ་འཚམས་འདྲི་ཡོད་ཞུ་ཡས། ང་ཚོ་འདུག་སེ་མཚམས་བཞག་ན་མ་རེད་པས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡང་མ་འོངས་པ་མུ་མཐུད་ནས་འབྲེལ་བ་ཡོང་གི་རེད་བསམ་གྱི་འདུག་མ་རེད་པས། ལགས་རེད་ལགས་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་དོན་གྲུབ་ལགས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། འདུག་སེ་མཚམས་བཞག་པ་རེད། ལགས་སོ།